ནོར་ཝེ་བོད་ཀྱི་རླུང་འཕྲིན་ཁང་གི་ལས་རིམ་གསན་གཟིགས་གནང་མཁན་ཡོངས་ལ་འཚམས་འདྲི་ཞུ། ང་བསྟན་འཛིན་ནོར་བཟང་ཡིན། སྐབས་16པའི་བོད་མི་མང་སྤྱི་འཐུས་ལྷན་ཚོགས་ཀྱི་གྲོས་ཚོགས་ཚོགས་དུས་དང་པོ་དེ་སྤྱི་ཟླ་6པའི་ཚེས་པ་1ནས་3བར་ལ་ཡ་ཚོགས་ཡོད་པ་དང་། རིང་མིན་ད་སང་ཉིན་གནངས་ཉིན་སྤྱི་ཟླ་9པའི་ཚེས་པ་20ནས་29བར་ལ་ཡ་གྲོས་ཚོགས་ཚོགས་དུས་གཉིས་པ་དེ་ཚོགས་ཀྱི་ཡོད་པ་རེད། དེ་སྔ་གྲོས་ཚོགས་ཚོགས་དུས་དང་པོ་དེ་ཚོགས་གྲུབ་པའི་མཇུག་ལ་ཡ་སྤྱི་ཟླ་7པའི་ཚེས་ཤར་ནས་ཟླ་བ་འདིའི་ཚེས་ཤར་བར་ལ་ཡ་སྤྱི་འཐུས་རྣམ་པ་ད་ས་བགོས་སྡེ་ཁག་19ལ་ཡ་སྤྱི་འཐུས་རྣམ་པ་སྤྱི་འཐུས་གཉིས་གཉིས་རེ་བགོ་བཤའ་གནང་བྱས། དེ་ནི་ད་ལྟ་འཚམས་གཟིགས་གནང་གྲུབ་མ་ཐག་པ་དང་འབྲེལ་བའི་ཐོག་ལ་ཡ་དེ་རིང་གི་ང་ཚོའི་ལས་རིམ་འདིའི་ཐོག་ལ་ཡ་གསར་དུ་བདམས་ཐོན་བྱུང་བའི་གཞོན་སྐྱེས་སྤྱི་འཐུས་གསུམ་གདན་ཞུ་ཕུལ་ནས་གླེང་མོལ་ཞུ་གི་ཡིན། དང་པོ་དེ་ལ་ཡ་ངས་ངོ་སྤྲོད་ཞུས་པ་ཡིན་ན་སྤྱི་འཐུས་བློ་བཟང་གྲགས་པ་ལགས་དང་། དེ་ནས་སྤྱི་འཐུས་བློ་བཟང་ཆོས་འབྱོར་ལགས། དེ་ནས་སྤྱི་འཐུས་དཀོན་མཆོག་ཡར་འཕེལ་ལགས་ཕེབས་ཡོད། ལྷན་རྒྱས་གསུམ་ཀ་ལོ་ལ་ཡ་ཐོག་མར་འཚམས་འདྲི་དང་སྦྲགས་བྱས། དང་ཐོག་ང་ཚོའི་ལས་རིམ་གསན་གཟིགས་གནང་མཁན་ཚོ་ལ་ཡ་རྣམ་པ་ཚོ་ད་འཚམས་གཟིགས་གནང་སའི་ས་ཆ་ག་རེ་ཆགས་ཀྱི་ཡོད་རེད། འདི་ངོ་སྤྲོད་ཞིག་གནང་རོགས་གནང་ཞུ་གི་ཡིན། ལགས་སེ། ཨ་ནི་ད་ཐེངས་བོད་མི་མང་སྤྱི་འཐུས་ལྷན་ཚོགས་ཀྱི་ཨ་ནི་ཆ་བགོས་བྱས་པ་ནང་བཞིན། ང་དང་སྤྱི་འཐུས་ཐུབ་བསྟན་རྒྱལ་མཚན་ལགས་ང་གཉིས་རྡ་རམ་ས་ཁྱབ་ཁོངས་ཀྱི་ས་གནས་ཁག་དང་། ཌལ་ཧོ་སིའི་ས་གནས་ཁག་འོ་འདུག་སེ་བྱས་ཕྱིན་པ་རེད། ལགས་སོ། ལགས་སོ། ཨ་ནི་ད་ཐོག་མ་དེ་ལ་འདི་ག་རེ་ཟེར་དགོས་རེད། གསན་གཟིགས་གནང་མཁན་ཚང་མ་ལོ་ལ་འཚམས་འདྲི་བཀྲ་ཤིས་བདེ་ལེགས་ཞུ་ཡ་དང་། ལྷག་པར་དུ་ད་ལྟ་རླུང་འཕྲིན་ཁང་འདི་བརྒྱུད་ནས་སྔོན་མ་ཨ་ནི་འོས་བསྡུ་གི་སྐབས་སུ་ད་བརྒྱུད་ལམ་འདིའི་ཐོག་ནས་ཨ་ནི་ང་ཚོས་ག་རེ་ཟེར་དགོས་རེད། ད་མདོ་སྨད་ཀྱི་མི་སྣ་ཅིག་གིས་ཨ་ནི་སྐྱབས་མགོན་རིན་པོ་ཆེ་ལ་ད་ཧ་ལས་པའི་མཚན་སྨད་ཀྱི་འོ་དེ་འདྲས་ཅིག་བརྒྱུད་ལམ་འདིའི་ཐོག་ནས་ཕྱིན་ཡོད་རེད། དེ་ཆ་ནས་བརྒྱུད་ལམ་དེ་ལ་ད་ག་རེ་ཟེར་དགོས་རེད། ངའི་བསམ་ཚུལ་འདྲ་བོ་ཅིག་ཡིན་པ་ཡིན་ན་གྲུབ་ཁྲ་ལ་ཕྲན་བུ་ཤོར་ཡོད་པ་རེད་བསམ་གྱི་འདུག་ལ། ཨ་ནི་དེ་རིང་གསན་གཟིགས་གནང་མཁན་དེ་ཚོ་གི་ཐོག་ནས་ཡང་ང་ཚོ་འདིར་སླེབས་ནས་ཡང་སྐད་ཆ་བཤད་ས་ཟེར་ནས་གལ་སྲིད་ཡང་ཅིག་དགོངས་པ་འདྲ་བོ་དེ་འདྲ་འགལ་བ་ཡིན་ན་ཨ་ནི་དེ་དགོངས་སེལ་ཞུ་ཡ་མ་གཏོགས་ཨ་ནི་གཞན་པ་གང་ཡང་མི་འདུག་ཟེར་ཐོག་མ་དེ་ཚོ་བཤད་ཡིན། ད་ང་ཚོ་ད་ལྟ་སྤྱི་འཐུས་སྐབས་རེ་རེ་སླེབས་དུས་ཨ་ནི་འཚམས་གཟིགས་དང་ཨ་ནི་ས་བགོས་ཟེར་ཡ་གི་ད་སྤྱིར་བཏང་ས་གནས་ཁག་ལ་འགྲོ་ཡ་གི་ལམ་སྲོལ་ཅིག་འདུག་ཨ་ནི་དེ་ནང་བཞིན་བྱས་ནས་སྤྱི་འཐུས་རྒྱུན་ལས་གི་ཨ་ནི་ད་རེས་སྤྱི་འཐུས་གསར་པ་ཅིག་དང་རྙིང་པ་བྱས་ནས་ནི་རྒྱན་བརྒྱབ་ནས་མི་གཉིས་གཉིས་བྱས་ནས་ཨ་ནི་ང་དང་ཨ་ནི་བོན་པོ་གི་སྤྱི་འཐུས་དགེ་བཤེས་སྨོན་ལམ་མཐར་ཕྱིན་ལགས་བྱས་ནས་ཨ་ནི་ང་ཚོ་ད་བྱང་ཤར་ཁུལ་གི་ཨ་ནི་ད་ལྟ་ཤི་ལོང་དང་འབུམ་སྡེ་ལ། ཨ་ནི་བསྟན་འཛིན་སྒང་། ཨ་ནི་རྟ་དབང་། ད་དེའི་བར་དུ་དུ་བ་ལ་ག་རེ་ཟེར་དགོས་རེད། ཌི་མ་པུར། ཨ་ནི་ཀོ་ཧི་མ་བྱས་ནས་ད་ཡང་ས་ཆ་དེའི་བར་དུ་དུ་བ་ལ་ཁ་ཐོར་ཁ་ཤས་ཤིག་བྱས་ནས་ཨ་ནི་ཁྱོན་བསྡོམས་ད་ས་ཆ་དྲུག་བདུན་ཟིག་ཕྱིན་པ་རེད། ལགས་སོ། དཀོན་མཆོག་ཡར་འཕེལ་ལགས། ལགས་སོ། ད་ང་དང་ངའི་ཕྱག་སྦྲེལ་སྐུ་ངོ་མི་འགྱུར་རྡོ་རྗེ་ང་གཉིས་ས་གནས་བཞི་ལྔ་ཅིག་ལ་འགྲོ་བ་རེད། ས་གནས་གལ་ཆེ་ཤོས་སྦེ་ལ་ཀོ་བི་ལུགས་བཟང་གཞིས་ཆགས་རྙིང་པ་བྱས། ཨ་ནི་མའི་སོར་བྱས། མེང་ལོར་བྱས། ཨ་ནི་སྦེང་ལོར་བྱས། འོ་དེ་འདྲ་སོང་ཙང་ད་ས་གནས་ཁག་ཆེ་ཡ་བཞི། ཨ་ནི་གཅིག་གཞིས་ཆགས་གཅིག་ཡིན་པ་གང་ཞིག་ལ་ས་གནས་གཞན་པ་དེ་ཚོ་ཐོབ་ལོ་བྱས་ནས་ཁ་ཤས་སར་སྐོར་ར་བརྒྱབ་པ་ཡིན། ལགས་སོ། ད་ལྟ་རྣམ་པ་ཚོས་གོང་དུ་གསུངས་པ་ནང་བཞིན། ས་གནས་ཀྱི་ད་ས་ཆགས་བབ་ཀྱི་ཆ་ནས་རྒྱ་གར་བྱང་ཕྱོགས་རེད། དེ་བཞིན་གྱི་ཡང་ལྷོ་ཕྱོགས་རེད། དེ་ནས་བྱང་ཤར་ཅིག་ས་ཆ་དེ་འདྲས་ཆགས་བསྡད་ཀྱི་ཡོད་ཞུ་ཡས་དང་། ཡང་ད་རྣམ་པ་ཚོ་ས་གནས་ལ་ཡ་ཕེབས་པའི་སྐབས་ལ་ཡ་དཀོན་མཆོག་ཡར་འཕེལ་ལགས་དང་ཐོག་ངས་འདི་ཞིག་བཀའ་འདྲི་ཞུ་གི་ཡིན། མང་ཚོགས་ནང་ལོགས་ལ་ཡ་ད་ཅིག་རྣམ་པ་ཚོས་གསུང་བཤད་གནང་ཡོང་དུས་ག་ལ་ཅིག་གི་དོ་སྣང་ཞུ་དགོས་པའི་དྲི་བ་ཡང་ཡང་ཕེབས་ཡ་ཅིག་ག་རེ་བྱུང་གི་འདུག་འདི་ཞིག་བཀའ་འདྲི་ཞུ་གི་ཡིན། ད་མང་ཚོགས་ནང་ལ་ང་འདྲ་བོ་བྱས་ན་ད་ཅིག་གཞིས་ཆགས་ཡོད་ས་ད་གཞིས་ཆགས་སྦེ་ལ་ཀོ་བི་ལུགས་བཟང་ཆགས་བསྡད་ཀྱི་ཡོད་རེད། ད་ལུགས་བཟང་ནང་ལ་ད་ཅིག་དགོན་སྡེ་གྲྭ་ཚང་ཁག་རེད། སློབ་གྲྭ་ཁག་རེད། ད་མང་ཆེ་ཤོས་ད་ཅིག་གཞིས་ཆགས་ཁག་ཆ་ཚང་ལ་དྲང་པོ་བཤད་ན་དཀའ་ངལ་ཧ་ལམ་མེད་པ་འདྲ་བོ་ཅིག་རྒྱལ་བ་རིན་པོ་ཆེ་དང་དབུས་བོད་མིའི་སྒྲིག་འཛུགས་ཀྱི་ཐུགས་རྗེ་བཀའ་དྲིན་ལ་ཅིག་དཀའ་ངལ་མེད་བསྡད་པ་ཅིག་ད་དུས་སང་དཀའ་ངལ་གསར་པ་ཅིག་ག་རེ་ཆགས་ཀྱི་འདུག་ལབ་ན། སློབ་གྲྭ་ཁག་ལ་སྤུ་གུ་མེད་བསྡད་ཡ། དགོན་སྡེ་ཁག་ལ་གྲྭ་རྒྱུན་མེད་བསྡད་ཡ། ཧང་སང་ཡ་གི་ཉེན་ཁ་ཆེན་པོ་ཅིག་ང་རང་ཚོ་དབུས་བོད་སློབ་འཛིན་ཚོགས་རྩ་ནས་ད་ང་ཚོ་སམ་བྷོ་ཊ་བོད་སློབ་འཛིན་ཚོགས་ཀྱི་ཚེ་རྩིས་འཛིན་གྲྭ་ད་དྲུག་པ་བར་དུ་ཚེ་རྩིས་ལེན་ཚར་རེད། ད་དྲུག་པ་ནས་དེ་ནས་12བར་དུ་རྩིས་ལེན་ཡ་རེད། རྩིས་ལེན་ཚར་རྗེས་སློབ་གྲྭ་ཁ་ཤས་ནང་ལ་འཛིན་གྲྭ་གཅིག་ནང་ལ་སྤུ་གུ་ལྔ་དྲུག་མི་ཞིག་མེད་བསྡད་ཡ་གནས་སྟངས་དེ་འདྲ་ཆགས་བསྡད་ཡ། ཧང་སང་པོ་ཡ་བློ་འཚབ་བྱེད་ཀྱི་འདུག་ད་དེ་ཅིག་བྲེལ་བ་ཡང་སེ་སླེབས་བསྡད་དེ། ད་མ་འོངས་པ་ང་ཚོ་གཞིས་ཆགས་སྲ་བརྟན་དགོས་ཀྱི་ཡོད་རེད། བོད་མིའི་སྒྲིག་འཛུགས་སྲ་བརྟན་དགོས་ཀྱི་ཡོད་རེད། གཞིས་ཆགས་སྲ་བརྟན་དང་བོད་མིའི་སྒྲིག་འཛུགས་སྲ་བརྟན་དགོས་ཡ་ལ་ང་ཚོ་ལ་མི་དགོས་ཀྱི་ཡོད་རེད། ད་དེ་སྒང་ལ་མི་ཚང་མ་བློ་འཚབ་ཆེ་ཤོས་དང་བྲེལ་བ་མང་ཤོས་དེ་སྒང་སླེབས་ཀྱི་འདུག་ཞུ་ཡ་ཡིན། ངས་རྣམ་པ་ཚོ་གསུམ་ཀ་ལོ་ལ་ཡ་འདི་ཅིག་བཀའ་འདྲི་ཞུ་གི་ཡིན། ད་རེས་ད་རྩ་བའི་ད་འཚམས་འདྲི་རང་ཅིག་ཆགས་བསྡད་ཀྱི་འདུག་ཡིན་པ་ཡིན་ན་ཡང་བརྗོད་གཞི་བྱེ་བྲག་དེ་འདྲ་ཡོད་ན་གསུང་བཤད་རྣམ་པ་ཚོ་མར་མང་ཚོགས་ལ་ཡ་གསུང་བཤད་གནང་སྐབས་ལ་ཡ། ཡོད་རེད། ད་ཐེངས་ཨ་ནི་སྤྱི་བཏང་ག་རེ་ཟེར་དགོས་རེད། ང་ཚོ་སྤྱི་འཐུས་རྣམ་པ་འདུག་སེ་ས་གནས་ཁག་ལ་འདུག་སེ་ཕེབས་དུས་ཙམ་པ་ལ་ད་ ད་གང་བྱུང་མང་བྱུང་སྐད་ཞུ་བཞག་ཟེར་ཡོད་མ་རེད། སོ་སོ་སྒེར་གྱི་བསམ་ཚུལ་འདྲ་བོ་འདུག་ཅེས་མ་ཡོང་ཡས་ལ་ནི་རྩ་བའི་བསྟན་པའི་སྒང་ནས་ནི་བརྗོད་གཞི་བཞི་ཡོད་རེད། ཨ་ནི་བརྗོད་གཞི་བཞི་དེ་ཐོག་མ་དེ་ཨ་ནི་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་མཛད་འཕྲིན་ག་རེ་བསྐྱངས་བསྡད་མེད་དེ་བྱས། མཛད་འཕྲིན་གཉིས་པ་དེ་ནི་ད་ག་རེ་ཟེར་དགོས་རེད། བརྗོད་གཞི་གཉིས་པ་དེ་འདི་རེད། ང་ཚོ་རྒྱལ་སྤྱི་དང་འབྲེལ་བའི་བོད་དོན་སྐོར་བཀའ་འདྲི་ཡིན་པ། ཨ་ནི་བོད་ནང་གི་ཛ་དྲག་གི་གནས་བབ་བཀའ་འདྲི་ཡིན་པ། ཨ་ནི་བཞི་པ་དེ་ད་ལྟ་འདི་རེད། སྐབས་དང་པོ་གྲོས་ཚོགས་ཚོགས་དུས་ཨ་ནི་དེ་གི་བརྒྱུད་རིམ་དང་ལ་སོགས་པ་ངོ་སྤྲོད་བཟོས། འོ་དེ་བཞི་དེ་གཙོ་བོ་དམིགས་ཀྱིས་དེའི་སྒང་ལ་ཨ་ནི་ཞུ་དགོས་ཆགས་བསྡད་པ་རེད། ལགས་སོ། སྤྱི་འཐུས་བློ་བཟང་ཆོས་འབྱོར་ལགས། ང་རང་ད་ལྟ་ཡང་རྒྱ་གར་བྱང་ཤར་མངའ་ཁུལ་ཆགས་ཡོད་དུས། ད་དཔེར་ན་བརྗོད་གཞི་དེ་གའི་དེ་སྒང་ལ་ཡང་ངས་ད་གིན་གོང་དུ་རྩ་བའི་ཞུས་པ་ཡིན། ཁོ་རང་ཚོ་ཡང་དོ་སྣང་གནང་ས་འབྱོར་བ་ཅིག་དྲི་བ་ཡང་ཡང་ཕེབས་ཡ་དང་ཡང་ཅིག་དོ་སྣང་ཤུགས་ཆེ་བ་དེ་ག་རེ་ཐོག་ལ་ཡ་གཟིགས་ཚོར་བྱུང་ཡོད་ན། ལགས་སོ། ད་ད་ལྟ་ང་འགྲོ་ས་གི་ས་གནས་ཀྱི་ཁྱབ་ཁོངས་ནས་དཔེར་ན་ཨ་ནི་བསྟན་འཛིན་སྒང་ལྟ་བུ་དང་ཡང་ན་མོན་རྟ་དབང་ལྟ་བུ། འབུམ་སྡེ་ལ་ལྟ་བུ་ཆ་མཚོན་པ་ཡིན་ན། སྤྱིར་བཏང་ས་ཆ་ཨ་ནི་ཁུག་ཀྱོག་ཡིན་པའི་ཆ་ནས་བརྒྱུད་ལམ་དང་དེ་ཚོ་སྟབས་བདེ་བོ་མེད་པ་བྱས་ནས་ཨ་ནི་གནས་ཚུལ་མང་པོ་ཞིག་གི་ཐོག་ལ་ཁོ་རང་ཚོས་དུས་ལྟར་ལ་དོ་སྣང་བྱེད་མ་ཐུབ་པའི་དཀའ་ངལ་ཅིག་ཡོང་གི་འདུག་བ། དེ་འདྲ་ཡིན་དུས་ཨ་ནི་ད་ལྟ་བློ་བཟང་གྲགས་པ་ལགས་གོང་དུ་ཞུས་པ་ནང་བཞིན་དཔེར་ན་རྒྱལ་བ་རིན་པོ་ཆེ་གི་མཛད་འཕྲིན་ཨ་ནི་སྤྱི་དང་བྱེ་བྲག་ཏུ་ཨ་ནི་ཉེ་བའི་ཆར་ལ་རྒྱལ་བ་རིན་པོ་ཆེའི་ཐུགས་ཕམ་ཆུང་བའི་ཨ་ནི་བཀའ་སློབ་དེ་ཨ་ནི་སྤྱི་འཐུས་རྣམ་པ་ཆ་ཚང་གི་ཕྱག་ལ་སྤྲད་ནས་ཨ་ནི་དེ་ཚོ་གི་གནས་སྟངས་མར་སྙན་སྒྲོན་ཞུ་དགོས་ཡ་དེ་འདྲ་ཡོད་རེད། བྱས་ཙང་དེ་ཚོ་གི་སྐོར་ལ་ཁོ་རང་ཚོས་དུས་ལྟར་ལ་ཨ་ནི་དོ་སྣང་མ་ཐུབ་ཡ་ཅིག་དེ་འདྲའི་གི་གནས་སྟངས་བྱས་ནས་ད་སོ་སོ་ས་གནས་ས་ཐོག་གི་ད་ག་རེ་ཟེར་དགོས་རེད། བདེ་བ་སྡུག་བསྔལ་གི་དོན་དག་དེ་བ་ཅིག་ལ་མང་པོ་ཞུས་བསྡད་ཡ་འདྲ་བོ་དེ་འདྲ་འདུག་ཡང་ཚུར་ཕྱོགས་ནས་ཤི་ལོང་དང་ནི་ལྡེ་མ་པུར་ཀོ་ཧི་མ་ཟེར་ཡ་འདྲ་བོ་དེ་འདྲ་ཡིན་པ་ཡིན་ན། ལྷག་པར་དུ་ལྡེ་མ་པུར་ལྟ་བུ་ཅིག་གི་ཆ་མཚོན་ན་ནི་བརྒྱུད་ལམ་དེ་ཚོ་གི་ཐོག་ལ་དོ་སྣང་ཨ་ནི་དུས་རྟག་ཏུ་བྱེད་ཀྱི་འདུག་ལ། ཨ་ནི་ལྷག་པར་དུ་ཆབ་སྲིད་ཀྱི་ཐོག་ལ་དོ་སྣང་ཤུགས་ཆེན་པོ་ཡོད་དུས། ཨ་ནི་མི་མང་པོ་ཅིག་གི་ཐོག་ནས་ཨ་ནི་སྤྱི་འཐུས་ལྷན་ཚོགས་ཀྱི་ར་བ་དེའི་ནང་ལོགས་ལ་ཨ་ནི་ཆོལ་ཁ་དང་ཆོས་བརྒྱུད་ཀྱི་ད་ཕྱོགས་ཞེན་མེད་པའི་ཐོག་ནས་དངོས་གནས་དྲང་ནས་གཞིས་ལུས་རྒྱ་ཆེའི་མི་མང་ལ་ཨ་ནི་བློ་སྟོང་པ་བཟོ་ཉན་གི་མ་རེད། ཨ་ནི་ལྷག་པར་དུ་རྒྱལ་བ་རིན་པོ་ཆེ་ཐུགས་ཕམ་བྱུང་ཡ་དེ་འདྲའི་གི་རིགས་མ་འོངས་པ་ཡོང་ཉན་གི་མི་འདུག་ཟེར་ཡ་གི་ད་ཁ་ཤས་ཀྱིས་རྦད་དེ་གདུང་ཤུགས་དྲག་པོས་འབོད་སྐུལ་བྱེད་ཀྱི་ཡོད་ཟེར་ཡ་གི་ཚིག་དེ་འདྲའི་བེད་སྤྱོད་བཏང་ཡ་ལ་སོགས་པ། ཨ་ནི་ཁ་ཤས་མིག་ནས་ག་རེ་ཟེར་བར་ཁ་ཤས་ངུས་ནས་མིག་ནས་མིག་ཆུ་ཐོན་ཡ་ལ་སོགས་པ་ད་དེ་འདྲའི་གི་རིགས་མང་པོ་ཅིག་ཡོང་གི་འདུག་ལ། ལགས་ལགས་སོ། ད་རྣམ་པ་ཚོ་ཕྱོགས་ཕེབས་གནང་སའི་ས་ཆ་དེ་གའི་ནང་ལ་ཡ་ད་མར་གསུང་བཤད་གནང་ཡོང་དུས་མང་ཚོགས་ནང་ལོགས་ལ་ད་གྲུབ་ཆ་ཞུ་དགོས་རེད་བ། མང་ཚོགས་གྲུབ་ཆ་དེ་ག་འདྲ་རེད་ཤག་ལོ་རྒན་པ་མང་པོ་ཡོད་ན་གཞོན་པ་ཡོད་ན་ཡང་ཅིག་སེར་མོ་བ་མང་པོ་ཡོད་ན་ག་འདྲ་ཡིན་ན། བློ་བཟང་གྲགས་པ་ལགས་གསུངས་རོགས་གནང་། ད་ལྟ་ང་དང་ཨ་ནི་སྤྱི་འཐུས་ཐུབ་བསྟན་རྒྱལ་མཚན་ལགས་ང་གཉིས་རྡ་རམ་ས་ཁྱབ་ཁོངས་ཀྱི་ས་གནས་ཁག་འདུག་སེ་བྱས་འགྲོ་བ་རེད། ཌལ་ཧོ་སི་ལ་འདུག་སེ་བྱས་འགྲོ་བ་རེད། ད་དེའི་ས་གནས་ཁྱབ་ཁོངས་དེའི་ནང་ལོགས་ལ་སློབ་གྲྭ་ཡོད་རེད། དགོན་སྡེ་ཁག་ཡོད་རེད། མི་མང་ཡོད་རེད། ཚང་མ་ཡོད་རེད། ད་ད་ལོ་འགྲོ་ཆ་བཞག་ན་ཞུས་པ་ཡིན་ན་དཔེ་ཡག་པོ་བྱུང་སོང་བསམ་པ་རེད་དྲན་སོང་། གང་ཡིན་ཟེར་ན་ཆ་ཤས་ལེན་མཁན་ད་ཅིག་རྒན་གཞོན་བར་གསུམ་ཚང་མ་ཡོད་པའི་བཟོ་འདྲ་ཅིག་འདུག་འདུག་ཅེས། ཨ་ནི་དཔེ་མང་པོ་ཞེ་དྲག་དོ་སྣང་ཆེན་པོ་ཞེ་དྲག་འདུག་ཨ་ནི་རྩ་བའི་བོད་མི་མང་ག་རེ་ཟེར་དགོས་རེད། སྤྱི་འཐུས་ལ་གུས་བཀུར། ཨ་ནི་དེ་གི་ད་གཙོ་བོ་བཙན་བྱོལ་བོད་མིའི་སྒྲིག་འཛུགས་ལ་ཨ་ནི་གུས་ཞབས་དང་ཨ་ནི་བརྩི་བཀུར་ཤུགས་ཆེན་པོ་འདུག་བསམ་པ་འདུག་ཅེས་ཚོར་སྣང་ཤུགས་ཆེན་པོ་སླེབས་སོང་། ཨ་ནི་ཡག་པོ་ཞེ་དྲག་འདུག་ད་རྒན་གཞོན་བར་གསུམ་ཚང་མ་གི་ཆ་ཤས་ལེན་བྱས་དཔེ་ཡག་པོ་འདུག་ཅེས་ཞུ། ད་ཕལ་ཆེར་གཅིག་པ་འདྲ་བོ་བཟོ་འདྲ་འདྲ་བོ་ཅིག་འདུག་ད་ཨ་ནི་ང་འགྲོ་ས་གི་ས་ཆ་དེ་ལ་དཔེར་ན་ཆ་བཞག་ན་ད་གཙོ་ཆེ་ཤོས་ཅིག་ས་གནས་ས་ཐོག་གི་ས་གནས་འགོ་འཛིན་དང་ད་ལས་དྲུང་ལ་སོགས་པ་གི་སྔ་ཚེས་ནས་ད་ང་རང་ཚོའི་ཡོང་གི་ཡོད་པའི་འཆར་གཞི་དེ་ད་ཟླ་བ་10་དང་ཕྱེད་ཀ་ལྷག་གི་སྔོན་ནས་ལས་རིམ་དང་བཅས་པ་བསྒྲིགས་ནས་བཀའ་དྲུང་ཡིག་ཚང་ནས་ནང་སྲིད་ལས་ཁུངས་བརྒྱུད་ནས་ས་གནས་གཞིས་འགོ་ཁག་ལ་བཏང་ཟིན་པ་འདྲ་བོ་ཅིག་རེད་བ། དེ་འདྲ་ཡིན་དུས་ཁོ་རང་ཚོའི་ཐོག་ནས་གསལ་བསྒྲགས་དེ་ཚོ་དཔེ་ནན་སྐྱོང་ཐོན་པ། ས་གནས་ཁག་ལ་དངོས་གནས་དྲང་གནས་ཞིབ་ཚགས་པོའི་ཐོག་ནས་ཨ་ནི་དུ་བྱས་ནས་གསལ་བསྒྲགས་སྤེལ་ཚར་རྒྱུ་འདྲ་བོ་དེ་འདྲ་རེད་ཤག་དེ་འདྲ་ཡིན་དུས་ནི་མི་སྣ་གི་ག་རེ་ཟེར་དགོས་རེད། གྲུབ་ཆ་འདྲ་བོ་ཅིག་ཡིན་པ་ཡིན་ན་ནི་རྒན་གཞོན་བར་གསུམ་ནི་ས་གནས་ཁག་ན་དགོན་པ་ཡོད་པ་ཡིན་ན་ཡང་དགོན་པ་དགོན་སྡེ་གི་ད་རྦད་དེ་ལས་ཀྱི་སྣེ་ན་ད་མཁན་པོ་ཚུན་ཆད་ལ་སོགས་པ་དེ་འདྲའི་ཚོགས་འདུ་ལ་ཕེབས་ཡ་དེ་ཚོ་གི་ཐོག་ལ་ནི་གཞོན་སྐྱེས་དང་བཅས་པ་དེ་ཆ་ཚང་ཧ་ལས་པའི་རྣམ་པ་འདྲ་བོ་ད་ཅིག་ཆ་ཚང་ཚང་བསྡད་རྒྱུ་འདྲ་བོ་དེ་འདྲ་ཅིག་ཚོར་སོང་ལ། ལགས་སོ། ད་ངའི་ག་ཅིག་ད་ཏིས་ལོགས་ཀ་འདྲ་བོ་ཅིག་རེད་ཤག་ག་ལབ་ན། གཞིས་ཆགས་ནང་ལ་འགྲོ་དུས་ཙམ་པ་ད་གདན་ས་ཆེན་པོ་སེ་ར་དང་རྣམ་གྲོལ་གླིང་གཙོས་པའི་གི་གདན་ས་དེ་ཚོ་ནང་ལ་ད་ཅིག་རྒན་གཞོན་བར་གསུམ་ཡོད། ད་ཅིག་དགེ་འདུན་པ་རྒན་གཞོན་བར་གསུམ་ཡོད་འདུག་བ་བྱས། གཞིས་ཆགས་ནང་ལ་སྐད་ཆ་བཤད་འོང་དུས་ཙམ་པ་ད་ཅིག་དགུང་ལོ་བགྲེས་པ་མི་ཞིག་ཁྱོན་ནས་མཐོང་ཡ་མེད་དེ་ཅོ། ད་སློབ་གྲྭ་ཁག་ལ་འགྲོ་འོང་དུས་ད་ཁོ་རང་བཞིན་གྱི་ཆུང་ཆུང་ཡིན་པ་བྱས། ཡང་ང་ཚོ་མེང་ལོར་བྱས་ནས་བེང་ལོར་ནས་མའི་སོར་སླེབས་འོང་དུས་ཙམ་པ་ཅིག་ཏཱ་ལའི་བླ་མ་མཐོ་སློབ་རེད། བོད་ཕྲུག་ཁྱིམ་སྡེ་སྡོད་ཁང་རེད། དེ་ཚོ་སླེབས་འོང་དུས་དགུང་ལོ་ ད་ཅིག་ནང་ཆོས་ད་ན་གཞོན་ད་ང་ཚོ་གི་ལོ་ཁྲི་ང་ཚོ་ལས་ཆུང་བ་ད་ལོ་ཆུང་ཆུང་རྐྱང་རྐྱང་ཡིན་དུས་ཅོ་རྦད་དེ་ཅིག་དབྱེ་བ་འདྲ་བོ་ཅིག་ཧང་སང་ཆེ་ཁྲེལ་དུ་བཞག་ག་ལ་ན། ངའི་མཐོང་ཚུལ་ག་རེ་བྱུང་སོང་ལབ་ན་གཞིས་ཆགས་ནང་ལ་ཅིག་ལོ་ཆུང་བ་སློབ་གྲྭ་ཐོན་ཚར་མཐོ་སློབ་ཐོན་ནས་ཅིག་གཞིས་ཆགས་ནང་བསྡད་པ་ཡིན་ན་ཅིག་ལས་ཀ་དམིགས་བསལ་མེད་དུ་འཇོག་ད་ཁོ་རྒྱལ་ས་ཅིག་ནང་ལ་མ་འགྲོ་རང་འགྲོ་ཁྱེད་བསྡད་པ་དེ་འདྲ་འདྲ་བོ་ཅིག་མཐོང་སོང་། དགུང་ལོ་བགྲེས་པ་མི་ཤེས་ལོ་ཆུང་བ་ཞེ་དྲག་མཐོང་ཡ་མི་འདུག་དཀོན་མཆོག་ཡོན་པའི་ལགས། ངས་ད་ལྟ་འཕྲོས་བྱས་འདི་ཅིག་བཀའ་འདྲི་ཞུ་གི་ཡིན། ང་རང་ད་ལྟ་གོང་དུ་ད་ལྟ་འཚམས་གཟིགས་སྐྱོད་ས་མའི་སོར་རེད། ཨ་ནི་ཅིག་མེང་ལོར་རེད། སྦེང་ལོར་ཡང་ས་གནས་དེ་གའི་ནང་ལ་ཡང་གཞོན་སྐྱེས་སློབ་སྦྱོང་གནང་མཁན་ཡང་མང་པོ་བྱེད་དུས་ཁོ་རང་ཚོས་ཡང་ཅིག་ག་ཞུ་དགོས་རེད། དཀའ་ངལ་དང་ཡང་ཁོ་རང་ཚོའི་གནས་སྟངས་གནས་བབ་སྐོར་ཐོག་ལ་ཡང་གཟིགས་ཚུལ་ག་འདྲ་རེ་བྱུང་ཡོད་ན། ད་དེ་ས་གནས་སོང་འདི་ལ་མེང་ལོར་སྦེང་ལོར་མའི་སོར་སོང་འདི་ལ་ད་མཐོ་སློབ་དགོས་ཀྱི་ཕྲུ་གུ་རྐྱང་རྐྱང་རེད། མཐོ་སློབ་ཕྲུ་གུ་ཚོ་གི་ག་ལ་ན་ད་ང་ཚོ་དཀའ་ངལ་ཅིག་ག་རེ་ཞུ་གི་འདུག་ལབ་ན་ང་ཚོ་ད་ཅིག་མཐོ་སློབ་ནས་སྐྱོད་བཞིན་པ་གི་ཕྲུ་གུ་ཚོ་ལ་ད་ང་རང་དགའ་ལྡན་ཕོ་བྲང་གི་གཟེངས་རྟགས་རེད། ཨ་ནི་སྲིད་སྐྱོང་གི་གཟེངས་རྟགས་མང་པོ་ཅིག་སློབ་ཡོན་ད་མང་པོ་ཆེན་པོ་ཞིག་སྤྲད་གི་ཡོད་རེད། ཨ་ནི་དེ་གཟེངས་རྟགས་དེ་ཚོ་ཅིག་གཞི་རྩའི་གི་ང་ཚོ་ད་ཨ་ཀེ་ཌེ་མིག་ད་སློབ་སྦྱོང་གཅིག་པོ་བྱེད་ནི་ལས་རེད་མི་ཤེས། ཁོ་གཅིག་ཡིན་ནང་ཆོས་ང་ཚོ་vocational training་ད་ང་ཚོ་ལག་རྩལ་གི་ཨ་ནི་བྱེད་དེ་ནས་ཕྲུ་གུ་དེ་ཚོ་ལ་མི་འདུག་ཟེར་ཡོད། ཨ་ནི་དེ་འདྲ་མང་པོ་ཡོང་ན་ཡག་པོ་འདུག་གཅིག་ད་ཁོ་རང་ཚོ་གི་སློབ་གྲྭ་སློབ་ཕྲུག་མཐོ་སློབ་ཕྲུ་གུ་གི་ཐད་ཀའི་གི་དཀའ་ངལ་དེ་དེ་རེད། ད་གཉིས་པ་དེ་ད་མཐོ་སློབ་ཕྲུ་གུ་ཚོ་ཀོ་ལེཇ་སློབ་གྲྭ་ཁག་ནས་མར་ཐོན་ཚར་མཐོ་སློབ་ནང་སླེབས། ཨ་ནི་སོ་སོ་ཅིག་གི་བསམ་བློ་བཏང་ཡ་ཡིན་ན་རེད། ཅིག་གང་ཅིའི་ཐོག་ནས་རང་དབང་ཅིག་རག་འོང་དུས་ཙམ་པ་མང་པོ་ཅིག་ལ་ཅིག་རྣམ་པ་ཚོ་ང་རང་ཚོ་བཙན་བྱོལ་སྤྱི་ཚོགས་ནང་གི་ལས་ཀྱི་སྣེ་མོ་བ་ཁ་ཤས་ཀྱི་བཀའ་སློབ་གསུང་སྟངས་འདྲ་མ་འདྲ་ཆགས་ནས་ཡོད་ར། ཅིག་དབུ་མའི་ལམ་དང་རང་བཙན་གྱི་བར་དུ་ལ་ཅིག་འགལ་ཟླ་ཤུགས་ཆེན་པོ་ཡོད་འདུག་པ་དང་། ཨ་ནི་ཅིག་ད་ལོ་ཅིག་2016་གི་འོས་བསྡུ་ཆེན་པོ་སྐབས་སུ་ཨ་ནི་ཅིག་ཟིང་ངེ་ཟ་ང་ཆོལ་ཁ་གི་དབྱེ་བ་ཆགས་བསྡད་ཡ་དེ་ཚོ་གི་ཐུགས་འཚབ་དཔེ་ཆེན་པོ་བྱེད་ཀྱི་འདུག་ཡིན་ན་དེ་ཚོ་ག་ལ་ང་ཚོ་མཐའ་ཆེན་པོ་འགྲེལ་བཤད་རྒྱག་ཡིན། སྐབས་དེ་དུས་ཙམ་པ་སྐུ་ངོ་མི་འགྱུར་རྡོ་རྗེ་ང་གཉིས་ཀྱིས་ཡ་ར་པ་དེ་ཁ་གཅིག་གྲགས་ཀྱི་ང་ཚོ་དབུ་མའི་ལམ་དང་རང་བཙན་གཉིས་བར་དུ་ལ་འགལ་ཟླ་གང་ཡང་ཡོད་མ་རེད། ག་ལ་ན་དབུ་མའི་ལམ་རྩོད་མཁན་ཚོ་ལ་རང་བཙན་ཡང་སྤྲད་ཡ་ཡོད་མ་རེད། རང་བཙན་རྩོད་མཁན་ཚོ་དབུ་མའི་ལམ་ཡང་སྤྲད་ཡ་ཡོད་མ་རེད། ཁ་ཁ་གཉིས་ཆ་ག་བ་ནས་ལེན་དགོས་ན་ཕ་ཁ་ཕ་ལོག་རྒྱ་མི་རྩ་ནས་ལེན་དགོས་རེད་མི་ཤེས། ནང་ཁུལ་རྩོད་དུ་ན་གང་ཡང་ལེན་ཡ་ཡོད་མ་རེད། རང་བཙན་ནི་ལོ་རྒྱུས་རེད། ང་ཚོ་གི་བདེན་པ་གི་བདེན་པའི་ལོ་རྒྱུས་རེད། ཨ་ནི་དབུ་མའི་ལམ་ནི་སྲིད་ཇུས་ཅིག་རེད། དེ་ནི་བར་དུ་ལ་འགལ་ཟླ་གང་ཡང་འགྲོ་ཡ་ཡོད་མ་རེད། གསལ་བཤད་པ་མཐའ་ཕྱིན་པ་བྱས་ཡིན། ད་འོས་བསྡུ་ཆེན་པོ་སྐབས་སུ་གི་དཀའ་ངལ་ཆེ་ཆེ་ཤོས་དེ་རེད། ད་སློབ་གྲྭ་ཕྲུ་གུ་ཚོ་བློ་འཚབ་ཞེ་པོ་བྱེད་ཀྱི་འདུག་ཡིན་ནའི་སྐབས་དེ་དུས་ང་ཚོ་ལ་ཡིན་རེད། འོས་བསྡུ་ཆེན་པོ་སྐབས་སུ་ང་ཚོ་ད་ཆ་ཚང་གི་ད་གཅིག་ཁྲིམས་སྒྲིག་གཞི་གི་མ་འགྲིག་པ་བྱུང་ཡོད་རེད། གཉིས་ནས་ད་སྒེར་གྱི་སྤྱོད་ད་ང་རང་ཚོ་བོད་རིགས་ཀྱི་ཅིག་བཟང་སྤྱོད་ཡ་རབས་དེ་ཚོ་ད་འགལ་ནས་མང་པོ་བྱུང་། སྐྱབས་མགོན་རིན་པོ་ཆེ་ཐུགས་ཕམ་བྱུང་ཡ་དེ་ཚོ་ཧང་སང་ཡ་གི་བློ་འཚབ་ཆེན་པོ་རེད་ཟེར་ཡོད། ཡིན་ནའི་ད་མ་འོངས་པ་ལ་ད་དེར་གི་སྐྱོན་འདི་ང་ཚོ་གི་ཁྱེར་ནས་མ་འོངས་པ་ལ་འོས་བསྡུ་ལ་དེ་འདྲ་མ་ཡོང་བ་མི་རེ་ངོ་རེ་ནས་འགན་འཁྱེར་དགོས་པ་དང་། ད་སྔོན་མ་བྱུང་ཚར་བ་ཚར་རེད། ད་ད་རིང་ནས་སྐྱབས་མགོན་རིན་པོ་ཆེ་ཁ་སང་ཁ་ལི་ཧྥོར་ནི་ཡ་ཡིན་ས་ཡོད་དེ་དུས་བཀའ་སློབ་གནང་ནས་ད་ད་རིང་ནས་བཟུང་ནས་ད་ང་ཚོ་འོས་བསྡུ་ཆེན་པོ་སྐབས་སུ་ཟིང་ངེ་ཟ་ང་མང་པོ་བྱུང་ཡོད་རེད། ད་ད་རིང་ནས་བཟུང་ནམ་མཁའི་གཡའ་དག་དང་ས་གཞི་རྡུལ་དག་ཡིན་རྡུལ་དག་ཡིན་ལ་གསུངས་པ་ནས་བཟུང་ནས་ང་ཚོ་གཅིག་ཆོལ་ཁ་ཆོས་ལུགས་ཆོས་བརྒྱུད་དང་བཅས་པ་ང་ཚོ་བོད་རིགས་སྤུན་ཟླ་གཅིག་ཡིན་བསམ་པའི་གི་བློ་འཁེལ་གི་རེད་ལབ་ནས་གསལ་པོ་ཞེ་པོ་ཅིག་ཞུ་རྒྱུ་བྱུང་། ལགས་སོ། རྩ་བའི་ད་ལྟ་ངས་ད་ལྟ་བཀའ་འདྲི་ཞུ་ཡའི་དྲི་བ་རྗེས་མ་དེ་འདི་ཆགས་འདུག་གི། གོང་དུ་རྣམ་པ་ཚོ་ས་གནས་ལ་ཡ་ད་ཐུགས་ཞིབ་ག་རེ་བྱུང་ཡོད་དུས་བཀའ་འདྲི་ཞུ་དུས་ད་སློབ་གྲྭ་དང་དགོན་སྡེའི་སྐོར་ལ་གསུངས་གནང་བ་རེད། དེ་ནས་ད་ལྟ་མང་ཚོགས་ཀྱི་ད་ལྟ་འཚོ་བ་ཆེ་དེ་ག་རེ་ག་ལ་ཡ་གནང་གི་ཡོད་མེད་དེའི་སྐོར་གསུངས་གནང་དུས་ད་སང་ཉིན་གནངས་ཉིན་གྲོས་ཚོགས་ཚོགས་རེད་པ་རེད། རྣམ་པ་གསུམ་ཀ་ལོ་ནས་ད་ཅིག་ད་རེས་གྲོས་ཚོགས་ནང་ལ་ཡ་ད་ག་རེ་ཞུ་དགོས་རེད། ཛ་དྲག་ཞུ་དགོས་རེད་པས། ད་དེ་ངེས་པར་དུ་བསྣམས་ཕེབས་དགོས་ཀྱི་འདུག་ཟེར་ནས་ཅིག་གི་གནད་དོན་དེ་འདྲའི་ག་རེ་གཟིགས་ཡོད་ན། ད་ད་རིང་འཚམས་གཟིགས་འདི་ལ་བརྟེན་ནས་ད་རིང་གྲོས་ཚོགས་ལ་ཅིག་འཁྱེར་དང་གྲོས་ཆོད་བཏོན་ཡག་གི་འཆར་གཞི་དེ་འདྲ་ཡོད་ཟེར་ན་མེད། ཡིན་ན་ཡང་ད་རིང་བཞིན་ལོ་ལྔ་དེ་ནང་ལ་ང་ཚོ་ད་གནས་ཚུལ་ད་ཅིག་བཙན་བྱོལ་བོད་མི་གི་གནས་སྟངས་དེ་ཡིན་གཅིག་མིན་གཉིས་བཙན་བྱོལ་བོད་མི་རྒྱ་བོད་འབྲུག་གསུམ་ནང་མ་ཡིན་པ་ཅིག་ཕྱི་རྒྱལ་ཡུལ་གྲུ་ཁག་ཆ་ཚང་ལ་བསམ་བློ་བཏང་དགོས་དུས་ཙམ་པ་མ་འོངས་པ་ང་ཚོ་གི་ད་མི་རིགས་གསོ་སྐྱོང་བྱེད་ཡ་ཡིན་ན་ད་ང་ཚོ་བྱང་ཨ་རིའི་ཁུལ་ལ་རེད། ཡུ་རོབ་ཁག་ལ་རེད། བོད་མི་ཚང་མ་ད་ཕར་ལོག་འགྲོ་བོད་ནས་ཕར་འགྲོ་བཞག་དགོས་རེད། ཕར་འགྲོ་དུས་ཙམ་པ་ང་འདྲ་བོ་ཞིག་ཡིན་ན་ཅིག་བོད་མི་གི་བཙན་བྱོལ་བོད་མི་གི་ཅིག་ད་གི་ཤེས་ཡོན་འདི་དང་བཙན་བྱོལ་བོད་མི་མི་རིགས་གསོ་སྐྱོང་འདི་རྒྱ་བོད་འབྲུག་གསུམ་གཅིག་པོ་ནི་མ་ཡིན་པ་ཡུ་རོབ་དང་ཨ་རི་དེ་ཚོ་ལ་བྱེད་དགོས་དཔེ་གལ་ཆེན་པོ། དེ་ཡང་ག་འདྲ་བྱས་ན་དབུས་བོད་མིའི་སྒྲིག་འཛུགས་ཀྱི་དབུ་ཁྲིད་པའི་ཐོག་ནས་ཅིག་ཡུ་རོབ་ཁག་ལ་བོད་པ་གི་སློབ་གྲྭ་རྒྱག་དགོས་ཡ། བྱང་ཨ་རི་ཁག་ལ་སློབ་གྲྭ་རྒྱག་དགོས་ཡ། དེ་མི་མང་པོ་ཞིག་གིས་ལབ་ཀྱི་ཡོད་རེད། དེ་སློབ་གྲྭ་རྒྱག་ན་ག་འདྲ་སེ་ཡོང་གི་རེད། ང་ཚོ་སྐད་དང་ཕ་གི་ལུང་པ་ག་ཅིག་ཤེས་ཡོན་སྲིད་བྱུས་དེ་ཚོ་ཏག་ཏག་བསྡད་ཀྱི་མ་རེད་ལབ་ནས་དེ་འདྲ་བྱུང་སོང་། ང་ནམ་རྒྱུན་དུ་ངས་ད་ཅིག་ཞུ་ས་ཚང་མ་ལ་ཞུ་འདུག་གི། དེ་མ་བསྡད་པ་ཡོད་མ་རེད། ང་ཚོ་ དཔེ་ལྟ་ས་ཡོད་རེད། དཔེ་ཆ་བཞག་པ་ཡིན་ན་ང་ཚོ་ཇིའུ་ཤི་མི་རིགས་ཡོད་རེད་ད། ཇིའུ་ཤི་མི་རིགས་ཨ་རིའི་ནང་ལ་ཡོད་རེད། ཡུ་རོབ་ནང་ལ་ཡོད་རེད། ཇིའུ་ཤི་མི་རིགས་དེ་ཚོ་གི་ཇིའུ་ཤི་མི་རིགས་ཁོ་རང་གི་སློབ་གྲྭ་བརྒྱབ་བཞག་ཡོད་རེད། ཨ་རིའི་ནང་ཡིན་ན་ཇིའུ་ཤི་མི་རིགས་ཀྱི་སློབ་གྲྭ་འདི་ཁོ་རང་ཨ་རིའི་གལ་ཆེ་ཤེས་ཡོན་གྱི་སྲིད་ཇུས་རང་རེད་པ། གཅིག་མཚུངས་ཡིན་པ་གང་ཞིག་ལ་ཇིའུ་ཤི་ཁོ་རང་ཚོ་ཆོས་དང་རིག་གཞུང་སྐད་ཡིག་ལ་སོགས་པ་བསླབས་ནས་ད་ནི་ལྟ་ཡ་བསྡད་དུས་རེད་ཡ། ད་ལྟ་དུས་ཚོད་ང་ཚོ་སྔ་དྲགས་ཡ་ཕྱི་དྲགས་ཡོད་མ་རེད། སྐྱབས་མགོན་རིན་པོ་ཆེ་ཚོགས་ཞུགས་རེད། ང་ཚོ་དབུས་བོད་མིའི་སྒྲིག་འཛུགས་འཛམ་གླིང་ཆ་ཚང་གི་ཆེ་མཐོ་ཡོད་རེད། ད་ལྟ་ང་ཚོ་བྱས་པ་ཡིན་ན་བྱེད་ཐུབ་ཀྱི་རེད། མ་འོངས་པ་དུས་ངན་པ་ཅིག་དང་དུས་འགྱུར་བ་ཅིག་འགྲོ་སོང་ན་ང་ཚོ་བྱེད་དགོས་བསམ་ནས་ལག་པ་རིང་ཕུ་མདུད་ཐུང་ལབ་ཡ་དེ་ཆགས་སོང་ན་བྱེད་ཐུབ་ཀྱི་མ་རེད་བསམ་བསམ་འདྲ་བོ་ཅིག་རེད། ལགས་སོ། ལགས་སོ། ད་ད་ལྟ་འདི་སྤྱིར་བཏང་སྤྱི་ཡོངས་གལ་ཆེན་པོ་རེད་དེ། ད་ད་རེས་ཁ་ཐུག་གི་ད་ཐད་ཀར་གྱི་འབྲེལ་བ་ཆགས་ས་ཙམ་ན་ཡང་མི་འདུག་འགན་སྐྱོན་ས་གི་ས་གནས་ཁག་ལ་ཨ་ནི་ཕྱིན་པའི་ཐོག་ནས་ཞུས་པ་ཡིན་ན། ད་རེས་གྲོས་ཚོགས་ཀྱི་ནང་ལ་ཨ་ནི་སླེབས་དགོས་དང་མི་དགོས་ཟེར་ཡ་དེ། དང་པོ་དེ་ཨ་ནི་ས་གནས་ཀྱི་མི་མང་གིས་ག་རེ་གསུང་གི་འདུག་དེ་གཅིག་པོ་ལ་ཆ་འཇོག་མ་བྱས་པ་བྱས་ནས། མི་གཅིག་གིས་ག་རེ་ཟེར་གི་འདུག་དེ་ཆ་འཇོག་མ་བྱས་པ་བྱས། ཨ་ནི་དེའི་གཡས་གཡོན་གྱི་མི་དེ་ཚོ་ལ་དཔེར་ན་བརྒྱ་དཔོན་ཟེར་དེ་འདྲས་ཡོད་རེད། ས་གནས་ལ་ད་གཞུང་འབྲེལ་མ་ཡིན་པའི་ཚོགས་པ་ཁག་དེ་འདྲས་ཡོད་རེད། ཡང་དེ་ལས་སྤྲོས་པའི་ཡང་གཞན་པ་ས་གནས་འགོ་འཛིན་དང་དེ་ཚོ་ཚང་མ་ཆ་ཚང་ཡོད་དུས། གནད་དོན་གཅིག་དེ་ཁུངས་ལྡན་གནས་ཚུལ་རེད་དང་མ་རེད། དཀའ་ངལ་གཅིག་གི་གནས་ཚུལ་ཡིན་ན་འདྲ། གནད་དོན་ག་རེ་ཡིན་པ་ཡིན་ན་ཡང་དེ་ཚོ་ཆ་ཚང་ལ་ལྟ་ནས། ཨ་ནི་ས་གནས་ས་ཐོག་ནས་གང་ལ་གང་འཚམ་གྱི་ད་སོ་སོ་གི་རྣམ་དཔྱོད་ཀྱི་དཔག་ཚད་ཀྱི་ཨ་ནི་ཞིབ་འཇུག་འདྲ་བོ་མཐར་ཕྱིན་པ་བྱས། ད་རེས་ཀྱི་ད་ང་ཚོ་གདོང་ཐུག་རྒྱབ་བྱ་རྒྱུ་དཀའ་ངལ་དེ་ཚོ་ཨ་ནི་དེ་ཡར་འཁྱེར་ཡོང་། འཁྱེར་ཡོང་ནས་ལྷན་ཁང་སོ་སོ་ག་པར་འབྲེལ་ཆགས་ཀྱི་འདུག་ཤེས་རིག་ལས་ཁུངས་འབྲེལ་ཆགས་ཡ་ག་རེ་འདུག་ནང་སྲིད་ལས་ཁུངས་འབྲེལ་ཆགས་ཡ་ག་རེ་འདུག་ཁྱབ་ཁོངས་སོ་སོ་ནས་དང་པོ་ནས་བཟུང་སྟེ་ལས་བསྡོམས་སྒང་ལ་གཙང་མ་བྱས་ནས་དུས་ཚོད་བྱས་ནས་མར་ང་རང་གཉིས་འདྲ་བོ་བྱས་མཚོན་པ་ཡིན་ན་དུས་ཚོད་བྱས་མར་བྲིས། ཨ་ནི་བཀའ་དྲུང་ཡིག་ཚང་བརྒྱུད་ནས་ད་ལན་ཚུར་སླེབས་ཡོང་དགོས་རེད། དེ་ལ་ཞིག་ལྟ་ནས་ད་ཡང་ཅིག་དམིགས་བསལ་གྱི་གྲོས་ཚོགས་ནང་ལ་ད་ཆ་ཚང་ལོ་ས་གནས་ནས་རྦད་དེ་གསུང་བྱ་རྒྱུ་ཚང་མ་ལོ་གྲོས་ཚོགས་ནང་ནས་ལངས་དགོས་ཡ་ཅིག་ངོས་འཛིན་བྱེད་ཀྱི་མེད། ད་ཡིན་ན་ཡང་ཅིག་ས་གནས་ཁ་ཤས་ལ་དཔེར་ན་ཆ་བཞག་ན་ཤི་ལོང་འདྲ་བོ་དང་ཨ་ནི་རྟ་དབང་འདྲ་བོ་ལ་ཆ་མཚོན་པ་ཡིན་ན་ཁ་ཐོར་རེད། ཁ་ཐོར་རེད་དེ། ཡང་ཁོ་རང་ཚོ་ས་གནས་ས་ཐོག་གི་མི་དེ་ཚོ་ཚང་མ་ལོ་ཁ་ཐོར་ཡིན་པ་གང་ཞིག་ལ་ཁོ་རང་ཚོས་དབུས་བོད་མིའི་སྒྲིག་འཛུགས་ཟེར་ན་ཡང་མི་འདུག་ད་དེ་ལ་གཞུང་གི་ཐོག་ལ་ཅིག་ད་སྐྱབས་གསོ་ལ་སོགས་པ་དེ་འདྲའི་གི་ཐོག་ནས་དཀའ་ངལ་སྟེར་ཡ་གི་བསམ་བློ་ཁྱོན་ནས་མེད་རྒྱུ། ད་ལྟ་བར་དུ་དངོས་གནས་དྲང་གནས་ཅིག་རང་ཁ་རང་གསོ་གི་རྣམ་པ་གི་ཐོག་ལ་ཤུགས་ཆེན་པོ་ཤོག་བསྡད་ཡ་དེ་འདྲ་ཡིན་ན་ཡང་། ད་ཁོ་རང་ཚོ་འདུས་སྡོད་བྱེད་ས་གི་དཔེར་ན་ཚོགས་ཁང་དགོས་ཡི་བཟོ་འདྲ་འདྲ་བོ། ཚོགས་ཁང་ཡོད་ན་ཨ་ནི་ད་ཕྲུ་གུ་དེ་ཚོ་ལ་ཅིག་བོད་པའི་ངོ་བོ་སྐད་ཡིག་ལ་སོགས་པ་ཨ་ནི་ཅིག་བདུན་ཕྲག་རེ་རེ་གི་ནང་ལ་གཟའ་ལྷག་པ་དང་པ་སངས་ལ་ཞལ་འདོན་སྐྱོར་ཡ་ལ་སོགས་པ་དེ་འདྲའི་གི་ཐོག་ནས་ཡུལ་སྲོལ་གོམས་གཤིས་ཅིག་ངོ་སྤྲོད་བྱེད་ཡ་གི་དེ་འདྲའི་གི་ཐབས་ཤེས་ཡོད་ཡ་གི་འཆར་སྣང་འདྲ་བོ་དང་འཆར་གཞི་དེ་འདྲའི་འདུག་ད་ཡང་ས་གནས་ཁ་ཤས་ལ་ཚོགས་ཁང་མེད་བསྡད་པའི་དཀའ་ངལ་དང་ངེས་པར་དུ་ད་དེ་འདྲའི་ཡོད་ན་ཡང་ད་ག་རེ་ཟེར་དགོས་རེད། ད་ལྟ་ཁ་ཚ་དགོས་གཏུག་གི་སྒོ་བྱ་རྒྱུ་དེ་འདྲ་ཡིན་ན་སྤྱིར་བཏང་ད་ལས་བསྡོམས་ཀྱི་ནང་ནས་བྱས་ནས་ལྷན་ཁང་ཁག་ཕར་སྙན་སེང་ཞུས་བཞག་ཡོད་རེད། དཔེར་ན་སློབ་གྲྭ་ཅིག་གི་ནང་ལ་ད་མཐུན་རྐྱེན་ག་རེ་ད་འཛོམས་ཤག་མ་འཛོམས་ཡ་ག་རེ་རེད། བསྟན་འཛིན་སྒང་གི་ད་ལྟ་སམ་བྷོ་ཊ་གི་སློབ་གྲྭ་འདྲ་བོ་ཅིག་ཆ་མཚོན་པ་ཡིན་ན་སློབ་གྲྭ་དེ་ལ་མཐུན་རྐྱེན་འདྲ་བོ་ཅིག་དཔེར་ན་ད་ཕྱི་ལོགས་ནས་དངུལ་འདྲ་བོ་ཅིག་སླེབས་པ་ཡིན་ན་འདྲ། འཛིན་ཆས་ཉོ་ཡ་གི་དངུལ་འདྲ་བོ་ཅིག་སླེབས་པ་ཡིན་ན་འདྲ། དངུལ་གཅིག་པོ་ལེན་གི་ད་རྦད་དེ་ས་ལེ་བར་མང་པོ་མཚམས་ལ་འགྲོ་དགོས་གི་རེད། དེ་ལ་འགྲོ་ཡ་ལ་དཔེར་ན་མོ་ཊ་གི་མཐུན་རྐྱེན་ཡོད་མ་རེད། སྦག་སྦག་གི་མཐུན་རྐྱེན་ཡོད་མ་རེད། ད་ཁ་པར་གི་མཐུན་རྐྱེན་ཡོད་མ་རེད། འབྲེལ་བ་མཐུད་ཐུབ་གི་ཡོད་མ་རེད། དེ་འདྲ་ཡིན་དུས་ཁ་སང་རྩིས་བླངས་ཚར་ཟིག་རེད་བ། སམ་བྷོ་ཊ་གི་སློབ་གྲྭ་དེ་འདྲའི་གི་ཐོག་ལ་དཀའ་ངལ་ཡོད་རྒྱུ་ཁ་ཚ་དགོས་གཏུག་གི་རིགས་ད་ལྷན་ཁང་ཁག་ལ་མ་གཞི་ནས་ཞུས་ཚར་བ་རེད། ཨ་ནི་ལྷན་ཁང་ཁག་གི་ལན་ག་རེ་གནང་མིན་ལ་དཔག་ནས་ཨ་ནི་གྲོས་ཚོགས་ནང་ནས་ལངས་དགོས་གི་འདུག་མི་འདུག་ལྟ་ཡ་དུས་ཟིན་ཡིན་ལགས། ད་ཐེངས་ཨ་ནི་ད་སོ་སོ་ཡིན་ན་སྤྱི་འཐུས་གསར་པ་ཅིག་རེད་འདུག་ཅེས་འཚམས་གཟིགས་འགྲོ་དུས་སྐབས་སུ་ཨ་ནི་ཐོག་མ་དེ་ལ་ནི་བཙན་བྱོལ་བོད་པ་ཚང་མ་གི་རེད་བ། སྐྱེ་བོ་ནང་བསྟན་ཚང་མ་གིས་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ལ་རྩེ་གཅིག་ཏུ་དད་གུས་དང་བཙན་བྱོལ་བོད་མིའི་སྒྲིག་འཛུགས་ལ་གུས་ཞབས། ཨ་ནི་བཙན་བྱོལ་བོད་མིའི་ང་ག་རེ་ཟེར་དགོས་རེད། སྤྱི་འཐུས་ལྷན་ཚོགས་ཀྱི་ཨ་ནི་གོ་སྒྲིག་གནང་པའི་སྤྱི་འཐུས་རྣམ་པ་ཕེབས་ཡོང་དུས་ཞེ་པོ་ཅིག་གི་གུས་ཞབས་གནང་ཡོང་དུས་སོ་སོ་ཡིན་ན་ཡང་ཅིག་སྤྱི་འཐུས་ཅིག་ཆགས་པ་དེ་ལ་ཅིག་སྤོབས་པ་དང་གཟི་བརྗིད་འདྲ་བོ་ཅིག་བྱུང་སོང་བསམ་པའི་ཚོར་བ་དེ་བྱུང་། ཨ་ནི་ད་ས་གནས་ཁག་ཚང་མ་ལ་རྩ་བའི་ད་ས་གནས་ཁག་ག་བ་ཡིན་ན་དཀའ་ངལ་མེད་ས་ཅིག་ཧ་ལམ་མེད་པའི་བཟོ་འདྲ་ཅིག་རེད། ག་བ་འགྲོ་ན་དཀའ་ངལ་ཡོད་ཟེར་ན་དཀའ་ངལ་ཡོད་ཞུ་མཁན་མ་གཏོགས་དཀའ་ངལ་མེད་ཅེས་ཞུ་མཁན་ཧ་ལམ་མེད་པའི་བཟོ་འདྲ་ཅིག་རེད། ད་གཙོ་བོ་འདྲ་བོ་དེ་ང་རང་གིས་ག་རེ་མཐོང་སོང་ཟེར་ན། ད་གིན་གོང་ལ་ནས་དཀོན་མཆོག་ཡར་འཕེལ་ལགས་ཀྱིས་གསུངས་པ་ནང་བཞིན་རེད། ང་རང་གི་ཚོར་བ་ཤུགས་ཆེན་པོ་ཞིག་ག་རེ་སླེབས་སོང་ན། མ་འོངས་པ་བོད་དེ་ག་འདྲ་ཅིག་ཆགས་ཡོང་བསམ་པ་གི་སེམས་འཚབ་དེ་ཤེས་ཡོན་སྒང་ལ་སླེབས་སོང་། རྒྱུ་མཚན་ག་རེ་ཟེར་ན། ད་རྣམ་པ་ཚོ་གིས་ཡང་མཁྱེན་གསལ་རེད། ཌལ་ཧོ་སི་གི་སློབ་གྲྭ་ཟེར་དེ་སྔོན་མ་སྐད་གྲགས་ཡོད་རེད་བ། ད་ཌལ་ཧོ་སི་གི་སློབ་གྲྭ་ཟེར་དེ་ཚང་ད་ང་ཚོ་ལས་ཀྱི་སྣེ་མོ་བ་མང་པོ་ཞིག་འདུག་ཅེས་ཌལ་ཧོ་སི་སློབ་གྲྭ་ནས་ཐོན་ཡོད་རེད། སྐྱབས་རྗེ་ཟམ་གདོང་རིན་པོ་ཆེ་ཡིན་ན་ཌལ་ཧོ་སི་ལ་ཕྱག་ལས་གནང་བྱས། ཌལ་ཧོ་སི་ཟེར་དེ་ད་ཅིག་ཞེ་དྲག་གི་དེ་རེད། ང་རང་ཡིན་ན་ད་ཌལ་ཧོ་སི་གི་CST སློབ་གྲྭ་བོད་སློབ་འཛིན་ཚོགས་ཀྱི་ཁྱབ་ཁོངས་ཀྱི་སློབ་གྲྭ་དེ་ག་འདྲ་ཅིག་ཡོད་ན་བསམ་པའི་གི་ཚོར་བ་ཤུགས་ཆེན་པོ་སླེབས་སོང་། འདུག་ཅེས་ཨ་ནི་ལྟ་ག་འགྲོ་དུས་ཙམ་པ་ལ། ད་དངོས་གནས་མིག་ཏུ་མཐོང་ཡོང་དུས་དངོས་གནས་ད་ཅི་སེམས་འཚབ་འདྲ་བོ་ཞིག་དང་བློ་ཕམ་འདྲ་བོ་ཞིག་ཞེ་དྲག་སླེབས་སོང་། རྒྱུ་མཚན་ག་རེ་རེད་ཟེར་ན། ཌལ་ཧོ་སི་གི་སློབ་གྲྭ་དེ་ཞེ་དྲག་ཡག་པོ་རེད་ཤག་དཔེ་སློབ་གྲྭ་གི་ཐོན་ག་རེ་ཟེར་དགོས་རེད། ས་ཆ་གི་ཁྱབ་ཁོངས་དེ་ཚོ་དཔེ་ཡག་པོ་རེད་ཤག་ཐང་དགོས་ན་ཐང་འདུག་སློབ་གྲྭ་མཛེས་ཁང་ཡིན་ན་ད་དཔེ་ཡག་པོ་རེད་ཤག་རྒྱ་གར་གི་ཌལ་ཧོ་སི་ལ་སྐད་གྲགས་ཚ་ཤོས་ཀྱི་ནི་སློབ་གྲྭ་ཅིག་འདུག་དེ་ཡང་དཔེ་རི་ཅིག་སྒང་ཆགས་ཤག་དེ་ལ་ལྟ་ཡོང་དུས་ང་ཚོ་དཔེ་ཞེ་དྲག་ཡག་པོ་རེད་ཤག་ཡིན་ན་ཡང་ནང་ལོགས་ཀྱི་ཕྱི་སྣོད་དང་ཡག་པོ་འདུག་ད་ནང་བཅུད་དེ་ལ་འདུག་ཅེས་ལྟ་ག་འགྲོ་བ་ཡིན་ན། གོང་ལ་ནི་ཕྱག་སྦྲེལ་སྤྱི་འཐུས་གསུངས་པ་ནང་བཞིན་རེད། རྦད་དེ། ད་100%ནས་འཕེན་ན་70%ཙམ་རྦད་དེ་རྒྱ་གར་རེད་ཤག་དེའི་ནང་ལོགས་ལ་འཛིན་གྲྭ་དེ་ཚོ་ཡིན་ན་ཡང་དཔེ་མི་སྲིད་ཀྱི། སློབ་མ་དྲུག་འདྲ་བོ་འདྲ། གཉིས་འདྲ་བོ་འདྲ། 20་མང་ཤོས་འདྲ་བོ་འདྲ་དེ་འདྲ་རེད་ཤག་བོད་ཡིག་སྦྱང་མཁན་དེ་བས་ཀྱང་དཀོན་པོ་རེད་ཤག་སྦྱང་མཁན་འཛིན་གྲྭ་གཅིག་ནང་ལོགས་ལ་བོད་ཡིག་སྦྱང་མཁན་གཉིས་འདུག་ང་འཛིན་གྲྭ་གཅིག་ནང་འཛུལ་འགྲོ་དུས། སྦྱང་མཁན་གཉིས་དེ་ཡང་ལ་དྭགས་རེད་ཤག་ངས་འདུག་སེ་བོད་ཡིག་འཛིན་གྲྭ་དྲུག་པ་རེད། ད་ཅིག་ཀློག་ད་ལ་ཡིན་པ། ད་ཀློག་ཁུར་ཐུབ་མི་འདུག་དེ་འདྲའི་གི་གནས་སྟངས་ཅིག་རེད་ཤག་ཨ་ནི་འཛིན་གྲྭ་ཌལ་ཧོ་སི་འདྲ་བོ་ཅིག་ལ་ཆ་མཚོན་པ་ཡིན་ན། གཞི་རིམ་གྱི་འཛིན་གྲྭ་དང་པོ་ནས་ལྔ་པ་བར་དུ་མི་འདུག་དེ་མེད་དུས་ས་གནས་ལ་དཔེ་མི་སྲིད་དཀའ་ངལ་འཕྲད་དེ་ཤག་རྦད་དེ། ད་འཛིན་གྲྭ་དང་པོ་ནས་ལྔ་པ་བར་དུ་རྒྱ་གར་སློབ་གྲྭ་ནང་བཏང་དགོས་ཡ་ཆགས་ཡོང་དུས། གཞན་པ་ལ་བཏང་དགོས་ཡ་ཆགས་ཡོང་དུས། ཡང་བསྐྱར་ཚུར་ཡོང་དུས་བོད་ཡིག་མ་ཤེས་ལ་སོགས་པའི་དཀའ་ངལ་དེ་འདྲ་འདུག་ད་དེ་ད་ངས་འདུག་སེ་ལྟ་འོང་དུས་ཕྱག་སྦྲེལ་སྤྱི་འཐུས་དེ་ཚོ་ལ་འདུག་སེ་ཅིག་སྐད་ཆ་འདྲ་དྲིས་འདུག་སེ་བྱས་འོང་དུས། ཧ་ལམ་གཅིག་མཚུངས་འདྲ་བོ་ཅིག་རེད་ཚང་མ་ལ། འདུག་སེ་ལྟ་ཡོང་དུས་ང་ཚོ་གི་མ་འོངས་པ་ཤེས་ཡོན་གྱི་སྒྲོམ་གཞི་དེ་ལ་བསྒྱུར་བཅོས་ཅིག་མ་བཏང་པ་ཡིན་ན། མ་འོངས་པ་དངོས་གནས་ང་ཚོ་ག་པར་སླེབས་མེད་དང་ང་ཚོ་ག་འདྲ་ཆགས་མེད་དེ་ཧ་ལམ་ཛ་དྲག་རེད་ཤག་ངས་ཚོར་བ་ག་རེ་བྱུང་སོང་ཟེར་ན། ད་དངོས་གནས་ང་ཚོ་ཐབ་ཆུང་ཆུང་མེ་ཚ་བོ་བཏང་ཡག་གི་དུས་ཚོད་སླེབས་ཤག་བསམ་པ་དྲན་འདུག་སློབ་གྲྭ་གཅིག་གཉིས་ཀྱི་སྤུས་དག་པོ་ཡག་པོ་ཞེ་པོ་ཅིག་རྦད་དེ་བོད་པ་རྐྱང་རྐྱང་སློབ་གྲྭ་དེའི་ནང་ལ་དེ་བྱས་བྱས་དངོས་གནས་སྤུས་ཀ་དག་པོ་ཅིག་དང་ཡག་པོ་ཅིག་ཡོང་དགོས་ཆགས་ཤག་མ་གཏོགས་འདུག་སེ་ང་ཚོ་འགྲོ་བསྡད་པ་ཡིན་ན། ཧ་ལམ་དངོས་གནས་མ་འོངས་པ་ཛ་དྲག་ཞེ་དྲག་ཆགས་ས་རེད། དེ་དངོས་གནས་ང་ཚོ་ད་རྩ་བའི་ང་ཚོ་ད་དེ་ག་རེ་ཟེར་ཤེས་རིག་ལས་ཁུངས་ཀྱི་ཁོ་རང་ཚོ་གིས་ནས་ལས་དོན་སྒང་ལ་ག་རེ་ག་རེ་གནང་ཡོད་མེད་དེ་གསུངས་ཡོད་མདོག་ཁ་པོ་རེད། དེ་མ་ཡོང་དེའི་སྒང་ལ་དམིགས་བསལ་གྱི་འཆར་གཞི་འདྲ་མེད་ན་སོ་སོ་ངོས་ནས་དེའི་སྒང་ལ་ཨ་ནི་ཞུ་ཡས་ཀྱི་ཨ་ནི་ག་རེ་ཟེར་དགོས་རེད། གལ་ཆེན་པོ་ཞེ་དྲག་མཐོང་འདུག་ཨ་ནི་ད་ཐེངས་ཀྱི་གྲོས་ཚོགས་འདིའི་སྒང་ལ་ག་རེ་ཟེར་དགོས་ཞུ་ཡས་འདྲ་བོ་མ་བྱུང་པ་ཡིན་ན་ཁོ་རང་ཚོ་གི་ལས་དོན་ལ་ལྟ་དགོས་རེད་བ། རྗེས་སུ་ཕྱིའི་ལོ་5་རིང་ལ་ཡིན་གཅིག་མིན་གཅིག་དེའི་སྒང་ལ་ཤུགས་རྒྱག་དགོས་འདུག་བསམ་པ་དྲན་འདུག་ལགས་སོ། རྣམ་པ་གསུམ་ཀ་ལོ་གཞོན་སྐྱེས་སྤྱི་འཐུས་ཅིག་ཆགས་བསྡད་ཀྱི་ཡོད་རེད། ས་གནས་ལ་ཡ་གཞོན་སྐྱེས་ཚོའི་གནས་སྟངས་ག་རེ་གཟིགས་སོང་། ཨ་ནི་ཁོ་རང་ཚོ་ལ་ཡ་ག་རེ་གནང་དགོས་ཀྱི་འདུག་ཅིག་གཟིགས་ཡོད་ན། དཀོན་མཆོག་ཡོན་ཏན་ལགས་དང་པོ་གསུང་རོགས་གནང་། ལའོ། ད་ངས་རྣམ་པ་ཚོ་ལ་ཞུ་བ་ནང་བཞིན་རེད། ད་ང་འགྲོ་ས་གི་ས་གནས་ལ་ལུང་བཟང་འདྲ་བོ་ཅིག་ཡིན་ན། ད་དེ་ནང་ལ་ཡུལ་འབྱོར་གཞོན་སྐྱེས་མང་ཆེ་ཞིག་སློབ་གྲྭ་ཕྲུ་གུ་རྐྱང་རྐྱང་རེད་ཤག་ད་དེ་ད་ལྟ་གོང་དུ་ཕྱག་སྦྲེལ་སྤྱི་འཐུས་གིས་ལབ་པ་ནང་བཞིན་རེད། ད་ང་ཚོ་སྦེ་ལ་ཀོ་བི་ལུང་བཟང་ཁོ་རང་གཅིག་པོ་ནང་ལ་སློབ་གྲྭ་དེ་འདྲ་ཆུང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 ་དེ་འདྲ་ལྔ་དྲུག་ཙམ་ཞིག་འདུག་ད་དེ་ཚོ་དྲང་པོ་བཤད་ན་དགོས་ཡ་མེད་པའི་གི་གནས་སྟངས་འདྲ་བ་ཅིག་རེད། གཅིག་ང་ཚོ་སློབ་གྲྭ་100་ཡོད། སློབ་གྲྭ་200་ཡོད་ས་གྲངས་ཀ་རྒྱག་ཡ་འདྲ་བོ་ཅིག་བྱས་ཚགས་ཚུད་པོ་ཅི་ཡང་མེད་པ་བྱས། ཨ་ནི་གཅིག་ང་རང་ཚོ་བོད་ཕྲུག་ཁྱིམ་སྡེ་ཡིན་ན་རེད། ད་མ་སུ་རི་ཁྱིམ་ཚང་ཡིན་ན་རེད། ད་ང་ཚོ་གཅིག་དབུས་བོད་སློབ་འཛིན་སྐྱོང་ཚོགས་པ་ཡིན་ན་སམ་བྷོ་ཊ་ཡིན་ན་རེད། སློབ་གྲྭ་མང་པོ་ཞིག་བྱས། ཨ་ནི་སློབ་གྲྭ་དེ་ནང་ལ་ང་རང་ཚོ་དངོས་གནས་ཁོ་རང་ཤ་ཁྲག་གཅིག་པའི་བོད་རིགས་སྤུན་ཟླ་དེ་ཚོ་གསོ་སྐྱོང་བྱས་པ་ཡིན་ན་མ་འོངས་པ་བོད་བསྟན་པ་ཆབ་སྲིད་ལ་ཕན་གྱི་རེད་བསམ་བསམ་མི་དེ་མེད་པ་བྱས། སློབ་གྲྭ་མང་པོ་ཞིག་བྱས། དངོས་གནས་ཁོ་རང་འཕྲོ་བརླག་ཆེན་པོ་ཞེ་པོ་ཅིག་འགྲོ་གི་འདུག་དེ་འདྲ་སོང་ཙང་ད་གཞོན་སྐྱེས་ལ་ཁ་ཡོད་ལག་ཡོད་ཕན་པ་དེ་ད་ལྟ་ཕྱག་སྦྲེལ་གྱི་སྤྱི་འཐུས་ལབ་པ་ནང་བཞིན་སློབ་གྲྭ་ཚང་མ་གཅིག་མ་དགོས་ཡ་དེ་ཚོ་ཕར་སྒོ་བརྒྱབ་ནས་སློབ་གྲྭ་གཅིག་ཏུ་ཚུར་བསྒྲིགས་ནས་དེ་ནང་ལ་ད་གཅིག་དགེ་རྒན་ཁ་ཤས་ལས་ཀ་ཤོར་གི་ཡོད་ཀྱི་རེད། དྲང་པོ་བཤད། ཡིན་ནའི་མི་རིགས་གཅིག་གི་དོན་དག་ལ་མི་གཅིག་གི་གྲོད་ཁོག་ལ་ལྟ་དེ་ན་དེ་འགྲིག་གི་མ་རེད་བསམ་གི་འདུག་ཡ། ཁོ་སློབ་གྲྭ་གཅིག་དགེ་རྒན་སི་ཏ་བཏང་དགོས་ནས་བཏང་། དགེ་རྒན་ཡག་དེ་ཚོ་བོད་དགེ་རྒན་ཡག་དེ་དགེ་རྒན་སེམས་ཤུགས་ཆེ། དངོས་གནས་ཡ་རེ་ཡ་ཚེ་ཚེ་སློབ་གྲྭ་གཅིག་ནང་ལ་སྤུངས་ནས་ཡོད། དེ་ཚོ་གླ་ཆ་ཡིན་ནའི་མཐོ་རུ་བཏང་དགོས། གཞོན་སྐྱེས་གསོ་སྐྱོང་བྱེད་ཡ་དེ་ང་ཚོ་གལ་ཆེན་པོ་རེད། དེ་གཅིག་རེད། ད་བཙན་བྱོལ་ནང་རྒྱ་བལ་འབྲུག་གསུམ་ནང་སློབ་གྲྭ་ཚུར་ཉུང་རུ་བཏང་ནས་ད་ང་ཚོ་བོད་པ་ཚང་མ་ག་པར་ཡོད་རེད། ད་ང་ཚོ་བོད་པ་ཚང་མ་ཡུ་རོབ་ནང་ཡོད་རེད། ང་ཚོ་བོད་པ་ཚང་མ་བྱང་ཨ་རི་ལ་ཡོད་རེད། ད་ང་ཚོ་འདྲ་བོ་ཅིག་ཡིན་ན་ང་ཚོ་གི་མི་ཐོག་འདྲ་བོ་ཅིག་ཡིན་ན་ང་ཚོ་དེ་བ་རྡ་རམ་ས་ལ་བསྡད་དེ་ར་གྲོགས་པོ་གྲོགས་མོ་ཚང་མ་མཐོང་ཡ་མི་འདུག་ཆ་ཚང་གཅིག་ཡུ་རོབ་དང་བྱང་ཨ་རི་དེ་བ་ལ་ཆང་ཆང་འགྲོ་དུས་ཙམ་གྲོགས་པོ་གྲོགས་མོ་ཚང་མ་ཕར་སླེབས་ཏེ་འགྱོ་ཡོད། སྤུ་གུ་ད་ཧང་སང་ཡང་བོད་པ་མི་འབོར་ཆེན་པོ། ད་ང་ཚོ་བཙན་བྱོལ་ ཅིག་ང་རང་ཚོ་དཔྱ་ཁྲལ་ལག་དེབ་སྤྲད་མཁན་གྱི་གྲངས་ཚད་ཅིག་ཤི་ཤི་ཅིག་གི་དེ་ལས་མང་ང་ལྷག་སླེབས་དུས། དེ་ཡིན་དུས་ཙང་བོད་པ་ཚང་མ་ཕར་སླེབས་དུས་ཙང་ང་ཚོ་གི་གཞུང་གི་ཅིག་ལས་ཀ་བྱེད་ཕྱོགས་དེ་བོད་མི་ག་བ་མང་ཡིན་ན་དེ་ཕྱོགས་ལ་ཁ་བསྒྱུར་གི་རེད་མི་ཤེས། ཨ་ནི་དེ་མིན་པའི་སོ་སོ་ཤ་ཁྲག་གཅིག་པའི་མི་རིགས་མ་ཡིན་པ་ཅིག་ལ་ཅིག་སློབ་སྦྱོང་སྤྲད་བསྡད་དེ་གཅིག་ཏུ་སྐྱབས་མགོན་རིན་པོ་ཆེ་གི་ཅིག་ཐུགས་ཀྱི་བྱིན་རླབས་དང་སྐྱབས་མགོན་རིན་པོ་ཆེ་གི་དགོངས་པ་རེད། ཡིན་ན་སྐྱབས་མགོན་རིན་པོ་ཆེ་སྤྱན་རས་གཟིགས་སྐུ་དངོས་སུ་ཕེབས་རྒྱུ་རེད། ང་ཚོ་མི་དཀྱུས་མ་ཅིག་ཡིན་དུས་ཙམ་པ་ཅིག་དང་པོ་སོ་སོ་བོད་པ་དེ་ཧྲག་ཐག་ཐག་བཟོ་མ་ཐུབ་ན་དེ་ལས་ཆེ་ཙམ་ཅིག་བསམ་ན་ཁོག་གི་མི་འདུག་ཨ། དེ་ཁོག་གི་མེད་ཙང་དང་པོ་བོད་རིགས་ཚང་མ་ཧྲག་ཐག་ཐག་བཟོ་གི་འདུག་ལ། འོ་ད་དེ་ཅིག་མ་གདོང་རྒྱག་པ་ཡིན་ན་གཞོན་སྐྱེས་ལ་ཕན་ཡ་དེ་རེད་ཤག་ལགས་སོ། ད་ཁ་སང་གི་ཁྱོད་རང་ཚོ་ད་ལྟ་གསར་འགོད་པ་སླེབས་དུས། ཨ་ནི་གཞོན་སྐྱེས་དེ་ཚོ་ལ་ཟེར་ཡ་དེའི་སྐབས་སུ་ཅིག་སྦིལ་ཙམ་དེ་ད་ཞུ་ཡ་བྱུང་སོང་། ད་སྤྱིར་བཏང་གི་ཐོག་ནས་ད་རིང་ང་འགྲོ་ས་གི་ས་ཆ་དེ་གཅིག་པོ་ཅིག་མ་རེད། སྤྱིར་བཏང་བཙན་བྱོལ་གི་ནང་ལོགས་ལ་ཨ་ནི་གཞོན་སྐྱེས་དེ་ཚོ་བོད་ཀྱི་རྩ་དོན་གི་སྒང་ལ་དོ་སྣང་གནང་ཡ་དེ་ཨ་ནི་ཞིབ་ཚགས་པོ་མ་རེད། ཨ་ནི་ལྷག་པར་དུ་ད་ད་རེས་ང་ཚོ་སྐབས་16པ་གི་སྤྱི་འཐུས་ཀྱི་ནང་ལ་མི་རབས་གསར་པ་བརྒྱ་ཆ་གི་50བརྒལ་བསྡད་ཡོད་རེད། 50བརྒལ་བསྡད་ཡོད་རེད་དེ། ཨ་ནི་ང་ཚོ་ཞིབ་ཚགས་པོ་བྱས་ནས་བསམ་བློ་བཏང་ན། ཨ་ནི་རྩ་དོན་གྱི་ཐོག་ལ་ག་འདྲ་ཟིག་ད་དོ་སྣང་གནང་ནས་ཡོང་བ་རེད་ལབ་ཡ་དེ་གསལ་བོ་རེད་བ། དེ་ཆ་ནས་ནི་སྤྱིར་བཏང་གི་ཐོག་ནས་བཙན་བྱོལ་གྱི་ད་ས་ཆ་ག་བ་གང་ས་ནས་གཞོན་སྐྱེས་དེ་ཚོ་དོ་སྣང་གནང་ཡ་དེ་འདང་གི་ཡོད་མ་རེད། གཅིག་ནས་བསམ་བློ་དང་ཤེས་ཡོན་གྱི་ད་རང་ཚུགས་མ་རྙེད་དུས་ཨ་ནི་སེར་རྗེས་འབྲང་བ་དེ་ཧ་ལས་པའི་ད་ཤུགས་ཆེན་པོ་རེད། ད་དེ་ཡ་ཡ་འདྲ་བོ་དེ་ཤུགས་འགེལ་བསྡད་པ་རེད། ད་ད་རེས་ང་འགྲོ་ས་གི་ས་གནས་ཁག་ལྟ་བུ་ཞིག་ལ་མཚོན་ན་ད་ད་ལྟ་གཞོན་སྐྱེས་ཀྱི་རྦད་དེ་བརྒྱ་ཆ། ཕལ་ཆེར་ད་གཞོན་སྐྱེས་ཀྱི་བརྒྱ་ཆ་མང་ཆེ་བ་ཨ་ནི་ས་གནས་ནང་ད་ཕལ་ཆེར་མེད་པའི་བཟོ་འདྲ་འདྲ་བོ་ཅིག་རེད། ཨ་ནི་དེ་ལ་དཀའ་ངལ་གཉིས་ཡོད་ས་རེད་བསམ་བསམ་འདྲ་བོ་ཅིག་དྲན་གྱི་འདུག་གཅིག་ད་ས་གནས་ཁ་ཤས་ལ་བརྒྱུད་ལམ་གྱི་ཐོག་ནས་འདང་གི་ཡོད་མ་རེད། ད་རྒྱལ་བ་རིན་པོ་ཆེ་ག་རེ་མཛད་པ་འཕྲིན་ལས་ག་རེ་སྐྱོང་གི་ཡོད་རེད། དབུས་བོད་མིའི་སྒྲིག་འཛུགས་ཀྱི་བྱེད་སྒོ་རྣམ་གསུམ་ག་རེ་རེད། དེ་ཚོ་ལ་བརྒྱུད་ལམ་གྱི་ཐོག་ནས་འདང་གི་ཡོད་མ་རེད། བརྒྱུད་ལམ་གྱི་ཐོག་ནས་མ་འདང་དུས་ཨ་ནི་གཞོན་སྐྱེས་ཀྱི་དོ་སྣང་ཟེར་ཡ་དེ་ག་ལེ་ག་ལེ་འགག་འགྲོ་ཡ་ཅིག་བྱས། ཨ་ནི་ད་ལྟ་སྒང་ནས་སོང་བ་ནང་བཞིན་བྱས་ནས་ཨ་ནི་ཕ་མ་དང་བཅས་པའི་སྤྱིར་བཏང་ད་དེ་གསལ་བོ་ཞིག་བཤད་ན་ཡང་སྐྱོན་ཟིག་གང་མི་འདུག་རྒྱ་གར་ནང་ནས་ཨ་ནི་སྐྱེ་མཁན་དེ་ཚོ་ལ་ཕྲ་ལ་ཕྲན་བུ་ཅིག་ཕྱི་རྒྱལ་ལ་བསམ་བློ་བཏང་ཡ་དང་ཕྱི་རྒྱལ་ལ་ཕན་པ་བཏང་ཡ་འགྲོ་འདོད་བྱེད་ཡ་དེ་དེ་གང་ལ་གང་འཚམ་ཤུགས་ཆེན་པོ་རེད་འདུག་བ། དེ་འདྲའི་གི་ཐོག་ལ་བསམ་བློ་ཅིག་འཁོར་ཡོང་དུས་ཨ་ནི་གཞོན་སྐྱེས་དེ་ཚོ་ང་འགྲོ་ས་གི་ད་ས་གནས་དེ་ཚོ་ལ་གཞོན་སྐྱེས་དངོས་གནས་དྲང་གནས་གཞོན་སྐྱེས་ལ་གྲོས་ཚོགས་ཀྱི་ཐོག་ནས་ག་རེ་བྱེད་དགོས་ཀྱི་རེད། དབུས་བོད་མིའི་སྒྲིག་འཛུགས་ཀྱི་ཐོག་ནས་ག་རེ་བྱེད་དགོས་ཀྱི་རེད་ཟེར་ཡ་གི་གཞི་རྩ་དེ་ཉེན་ཁ་ཆེན་པོ་ཧ་ལས་པ་ཟིག་ཡིན་པ་བཟོ་འདྲ་འདྲ་བོ་ཅིག་འོ་དེ་འདྲ་ཞིག་མཐོང་སོང་ལགས། ངས་ད་ལྟ་བཀའ་འདྲི་ཞུ་ཡས་གཅིག་ལ་ཡ་ད་ལྟ་བྱང་ཤར་མངའ་ཁུལ་ལ་ནམ་རྒྱུན་ཡང་ཅིག་གནས་སྡོད་ལག་ཁྱེར་ཞུ་རོགས་ད་རྒྱ་གར་ནང་ལ་ཡ་RC་དེ་ཡང་ཅིག་དེའི་ཐོག་ལ་ཡ་དཀའ་ངལ་ཞུ་མཁན་དེ་འདྲ་གས་བྱུང་ཡོད་ན། ད་དེ་རྦད་དེ་ཤི་ལོང་ཡིན་ན་འདྲ་མོན་རྟ་དབང་ཡིན་ན། འོ་ད་མཉམ་དུ་ལ་ཡ་ད་ལྟ་ཡང་ཕ་གི་ལ་ཡ་ད་བོད་མི་ཚོང་པ་ཡང་མང་པོ་ཡོད་དུས་ད་ལོ་ཕལ་ཆེར་ད་ལོ་ཡིན་པ་ཡོད། ཁོ་རང་ཚོ་ཡང་ཁྲལ་མང་པོ་སྤྲད་དགོས་དེ་འདྲས་ཅིག་གི་བཀའ་མོལ་ཅིག་ཡོང་བསྡད་ཀྱི་འདུག་དེ་འདྲས་ཡང་ཅིག་ལགས་སོ་ལགས་སོ། ཞུ་མཁན་བྱུང་ཡོད་ན། དེ་འདྲས་ཅིག་ནི་བྱུང་སོང་། དཔེར་ན་ཤི་ལོང་འདྲ་བོ་ཞིག་ཡིན་ན་ཁྲལ་མང་པོ་ཨ་ནི་སྤྲད་དགོས་ཡ་གི་གནས་སྟངས་ཡོང་གི་འདུག་ཟེར་ཡ་དང་། ཨ་ནི་དཔལ་འབྱོར་ལས་ཁུངས་ཀྱི་ཐོག་ནས་ཆེད་མངགས་ཀྱི་ཨ་ནི་ཆེད་ལས་མཁས་པ་འདྲ་བོ་དེ་འདྲས་མར་བཏང་ནས་ཨ་ནི་དེ་འདྲས་ཅིག་བྱས་པ་ཡིན་ན་ཨ་ནི་ད་ཅིག་ལྟ་ས་ཟིག་འདུག་ཟེར་ཡ་འདྲ་བོ་ཁོ་རང་ཚོའི་ཐོག་ནས་བསམ་ཚུལ་ཞུ་མཁན་དེ་འདྲས་འདུག་དེ་ནས་ད་ལྟ་གོང་དུ་སོང་ཡ་དེ་རེད། ད་ལྟ་གནས་སྡོད་ལག་ཁྱེར། གནས་སྡོད་ལག་ཁྱེར་གྱི་ཐོག་ལ་སྤྱིར་བཏང་ཨ་ནི་དཀའ་ངལ་ཡོང་གི་འདུག་ཨ་ནི་ག་རེ་ཟེར་དགོས་རེད། ཁོ་རང་ཚོ་ད་ལག་ཁྱེར་གྱི་ཐོག་ནས་དཀའ་ངལ་ཡོད་ཅེས་ཡང་ཁ་ཤས་ཀྱིས་དེ་རིང་སང་ཉིན་ད་ང་ཚོ་སྐྱབས་བཅོལ་ལག་ཁྱེར་གཅིག་པོ་མ་གཏོགས་གཞན་པ་དེ་འདྲས་ཞུ་གི་མེད། གཞན་པ་དེ་འདྲས་ཕར་རྩིས་སྤྲད་ཚར་ཡིན། ཨ་ནི་སྐྱབས་བཅོལ་ལག་ཁྱེར་ད་ལྟ་རང་འཇགས་མགོ་ནས་སྤྲད་རོགས་བྱེད་ཟེར་མཁན་དེ་འདྲས་མང་པོ་ཡོང་གི་ཡོད་ས་རེད། ད་ཁ་ཤས་ཀྱིས་ཚ་ས་གནས་ན་ཅིག་གྲངས་ཉུང་མི་རིགས་ཟེར་དགོས་རེད་པས། དེ་འདྲས་ཀྱི་ལག་ཁྱེར་འདྲ་བོ་དེ་འདྲས་ཞུས་བསྡད་རྒྱུ་འདྲ་བོ་དེ་འདྲས་མང་པོ་ཡོད་ས་རེད། དེ་དཀའ་ངལ་དེ་ད་ལྟ་དུས་སུ་མགོ་རྙོག་ཚ་བོ་འདྲ་བོ་དེ་འདྲས་རེད་ཤག་ངས་ཞུས་ན་འགྲིག་རོགས་དེ་གང་། ད་རྩ་བའི་ད་ཐེངས་ང་ད་གར་སོ་རྡ་རམ་ས་ལ་ཁྱབ་ཁོངས་དང་ཌལ་ཧོ་སི་མ་ཡིན་པ་ཨ་ནི་སོ་སོ་ད་སྒེར་གྱི་ངོས་ནས་ནི་གར་སོ་ག་རེ། སྦེ་ལ་ཀོ་པི་ཧུན་སུར་དང་ཨ་ནི་མོན་གྷོ་ལ་ཆེད་མངགས་ཀྱིས་ད་ལྟ་སྐྱབས་བཅོལ་ལག་དེབ་དང་ལ་སོགས་པ་སྒང་ལ་ནི་ཁྲིམས་ལུགས་ཀྱི་གནད་དོན་སྒང་ལ་ཅིག་ཕྱིན་པ་རེད། དེ་དུས་ད་དཀའ་ངལ་ཞེ་དྲག་འདུག་ངས་ག་དུས་ན་ག་རེ་དྲན་འདུག་ཟེར་ན། ང་ཚོ་གི་སྟོང་ཆ་ཅིག་ག་རེ་སྐོང་ཐུབ་མི་འདུག་བསམ་འདུག་ད་ལྟ་ཡིན་ན་བཙན་བྱོལ་བོད་མིའི་སྒྲིག་འཛུགས་ཀྱི་སྟོང་ཆ་དེ་ཁྲིམས་ལུགས་ཀྱི་གོ་རྟོགས་སྤེལ་གྱི་ཡོད་རེད་བ། ཁྲིམས་ལུགས་ཀྱི་གོ་རྟོགས་སྤེལ་དེ་ཧ་ལམ་སྟོང་ཆ་དེ་སྐོང་ཐུབ་མི་འདུག་བསམ་འདུག་དེ་ད་ཅི་གང་གི་ཡིན་ན་དེ་ཙམ་གྱི་དོ་སྣང་མ་གནང་པ་འདྲ་བོ་ཅིག་དང་། འོག་གི་ཡིན་ན་དེ་ཙམ་གྱི་དོ་སྣང་མ་སླེབས་པ་འདྲ་བོ་ཅིག་ཏན་ཏན་ཆགས་འདུག་བསམ་འདུག་ད་ལྟ་སྐྱབས་བཅོལ་ལག་དེབ་ཡིན་ན་རེད། ང་ཚོ་མཉམ་འབྲེལ་གྱི་ཚོགས་གཙོ་ལ་ཐུག་པ་རེད། གཞིས་འགོ་ལ་ཐུག་པ་རེད། དགོན་སྡེ་ཁག་གི་ཕྱག་མཛོད་ལ་ཐུག་པ་རེད། དཀའ་ངལ་ཞེ་དྲག་མང་པོ་རེད་ཤག་མང་ཆེ་བ་ཅིག་འགྲོ་སྟངས་མ་ཤེས་པ་དང་། བྱེད་སྟངས་མ་ཤེས་པ་དང་དེ་འདྲའི་མང་པོ་ཅིག་སླེབས་འདུག་ད་རྒྱ་གར་གྱི་ཁོ་རང་ཚོ་གི་ཨ་ནི་བདེ་སྲུང་གི་སྒང་ལ་ཡིན་ན་རེད། ཨ་ནི་བདེ་འཇགས་སྒང་ལ་ཡིན་ན་རེད། འགྱུར་བ་མང་པོ་ཅིག་བཏང་ཡོང་འདུག་ད་སྐྱབས་བཅོལ་ལ་དེ་ཡིན་ན་ཡང་ཅིག་ག་རེ་ཟེར་དགོས་རེད། དེང་སང་དྲ་ཐོག་ལ་བཟོ་དགོས་ཡ་བཟོ་འདྲ་དེ་ཡང་ཕར་ཏོག་ཙམ་ཅིག་ གསར་པ་མང་པོ་ཞིག་ གསར་པ་མང་པོ་ཞིག་བཟོ་འོང་དུས་ཨ་ནི་ང་ཚོ་ཧོབ་ཏེ་འདུག་སེ་ཅིག་སླེབས་ཡོང་དུས་དེའི་འགྲོ་སྟངས་མ་ཤེས་པའི་དབང་གིས་ཨ་ནི་དཀའ་ངལ་ཞེ་དྲག་མང་པོ་འཕྲད་བསྡད་ཤག་ད་ལྟ་ཡིན་ན་ཡང་། ཨ་ནི་ཅིག་ཚོང་རྒྱག་མཁན་ཡིན་ན་ཚོང་རྒྱབ་དུས་ཡང་ཁྲལ་སྤྲད་སྟངས་ཟེར་དགོས་རེད་བ། དེབ་སྐྱེལ་བྱེད་སྟངས་ཟེར་དགོས་རེད་བ། དེ་རེད། སོ་ནམ་ཞིང་ལས་པ་དེ་ཚོ་ཡིན་ན་ཡང་2014་ལོ་གི་སྲིད་ཇུས་ཅིག་ང་ཚོ་གཏན་འབེབས་ཡོད་རེད་ཟེར་བྱས་བྱས་ཁྱབ་བསྒྲགས་བཏང་བྱས་ཞེ་པོ་ཅིག་ད་དེ་སྒང་ལ་གསལ་ཡོད་རེད་ཟེར་བྱས་བྱས་གསུངས་ཡོད་རེད། ད་དེའི་ཞིབ་ཕྲ་གི་ག་འདྲ་ཅིག་ཡིན་མིན་ད་དུང་ཡིན་ན་མགོ་ཚོས་མི་འདུག་བསམ་པ་འདྲ་ཅིག་དྲན་བསྡད་འདུག་ཨ་ནི་སོ་ནམ་ཞིང་ལས་པ་དེ་ཚོ་གི་ཡང་རྒྱ་གར་གི་ཨ་ནི་ག་རེ་ཟེར་དགོས་རེད། ད་ག་རང་སྲིད་ཇུས་ད་ག་རང་གི་ཁྱབ་ཁོངས་འོག་ལ་སོ་སོ་ཐོབ་ཐང་ག་རེ་ལེན་ཆོག་ཡོད་མེད། ལེན་ཆོག་པ་ལ་ཆ་རྐྱེན་ག་རེ་ཚང་དགོས་ཡོད་མེད་ལ་སོགས་པ་དེ་སྒང་ལ་ནི་མཁྱེན་རྟོགས་མེད་པ་དེ་འདྲའི་མང་པོ་འདུག་དེ་འདྲ་ཡིན་དུས་ཡང་ནི་ཡིན་གཅིག་མིན་གཅིག་ཁྲིམས་ལུགས་ཀྱི་གོ་རྟོགས་སྤེལ་གྱི་འགྲོ་སྟངས་བསྡད་སྟངས་དེ་མ་བྱས་པ་ཡིན་ན་མ་འོངས་པ་ང་ཚོ་གི་ནི་བཙན་བྱོལ་བོད་མིའི་ནི་ཡུལ་ཆུ་འཐུང་ནས་ཡུལ་ཁྲིམས་འཁུར་དགོས་པ་ནང་བཞིན་གྱི་དཀའ་ངལ་ཏན་ཏན་འཕྲད་ས་རེད་བསམ་གྱི་འདུག་ས་གནས་ག་བར་འགྲོ་ནས་སྐྱབས་བཅོལ་ལག་དེབ་དེབ་སྐྱེལ་བཟོ་སྟངས། ང་ཚོ་དེབ་གསལ་པོ་བཟོ་སྟངས། ཚོང་པ་གི་ཚོང་ལས་ཀྱི་དེབ་སྐྱེལ་བཟོ་སྟངས། ཁྲལ་རྒྱབ་སྟངས། དགོན་སྡེ་ཁག་གི་པེ་ཤག་དངུལ་ཁང་ནང་ཉར་སྟངས་ལ་སོགས་དཀའ་ངལ་ཞེ་དྲག་རེད། ལྷག་པར་དུ་ནི་ས་གནས་ཁག་ཆ་ཚང་གི་ས་གནས་རེ་ལ་ནི་ས་གནས་ཆེ་ཁག་ལ་ཁྲིམས་རྩོད་པ་རེ་རེ་ཡོད་ནས་ཡག་པོ་ཞེ་པོ་ཡོད་ས་རེད། ང་ཚོ་དཀའ་ངལ་ཞེ་པོ་འཕྲད་འདུག་ཟེར་བྱས་དེ་འདྲའི་གསུང་མཁན་མང་པོ་འདུག་ལགས་སེ། ད་ལྟ་ངས་གོང་གི་དྲི་བ་འདི་དང་འབྲེལ་བྱས་རྣམ་པ་ཚོས་ས་གནས་ཀྱི་གཞོན་སྐྱེས་ཚོའི་གནས་སྟངས་དང་དེ་བཞིན་གྱི་གཞན་ཡང་དཀའ་ངལ་མང་དག་ཅིག་གསུངས་གནང་སོང་། ད་ངས་འདི་བཀའ་འདྲི་ཞུ་གི་ཡིན། གལ་སྲིད་ད་དཔེར་ན་ང་ད་ལྟ་བསྡད་ས་དེ་རྡ་རམ་ས་ལ་ཆགས་བསྡད་ཀྱི་ཡོད་རེད། དེ་བཞིན་གྱི་ད་ས་གནས་འདྲ་མིན་ལ་ཡ་བོད་མི་གནས་སྡོད་ཚང་མས་ཀྱི་ས་བགོས་གནང་བཞག་པའི་སྤྱི་འཐུས་གཉིས་རེ་ཆགས་བསྡད་ཀྱི་ཡོད་རེད་བ་ལ། ད་ང་ལ་དཀའ་ངལ་བྱས་ན་ཡིན་གཅིག་མིན་གཅིག་ངས་ད་དཔེར་ན་ད་ལྟ་བློ་བཟང་གྲགས་པ་ལགས་རྡ་རམ་ས་ལ་འཁེལ་ཡོད་དུས་ངས་བློ་བཟང་གྲགས་པ་ལགས་རང་ལ་ཞུ་དགོས་པའི་ཆགས་ཀྱི་ཡོད་རེད་ཀྱི། ད་ཡང་འདི་འགྲོ་སྟངས་འདི་ག་འདྲ་ཟིན་ན། བློ་བཟང་ཆོས་འབྱོར་ལགས་གསུངས་ན། ད་སྤྱིར་བཏང་ད་ལྟ་འཚམས་གཟིགས་ཟེར་ཡ་དེ་ཨ་ནི་སྤྱིར་བཏང་སྤྱི་འཐུས་སྐབས་གསར་པ་ཅིག་སླེབས་དུས་འཚམས་གཟིགས་ཟེར་ནས་འགྲོ་ཡ་ཅིག་འདུག་བ། ད་འཚམས་གཟིགས་ཀྱི་ད་ལྟ་བརྗོད་བྱ་དེ་ཚོ་ག་རེ་ཡིན་མིན་ཚོགས་གཙོ་སྦྲེལ་པོ་རྣམ་པ་གི་ག་རེ་བཀའ་གནང་ཡོད་མེད་དེ་ད་ལྟ་གོང་དུ་གསུངས་པ་ནང་བཞིན་རེད། ད་ག་རང་གི་ཐོག་ལ་མར་སོང་ནས་ཨ་ནི་མི་མང་ལ་གོ་རྟོགས་སྤེལ་ཡ་དང་དེ་ཚོ་རེད། ཡིན་ན་ཡང་དེ་དང་མཉམ་དུ་ད་ས་གནས་དེ་ལ་ཡོད་པའི་མཉམ་འབྲེལ་ཡིན་ན་འདྲ། ཨ་ནི་གཞིས་ཆགས་ག་རེ་ཟེར་དགོས་རེད། ད་ཅིག་ཤིང་ནགས་འདེབས་འཛུགས་ལ་སོགས་པ། ཤིང་སྡོང་འདེབས་འཛུགས་ལ་སོགས་པ། ད་ཆ་ཚང་དེ་ལ་ཡོད་པའི་དགོན་པ་སློབ་གྲྭ་ཆ་ཚང་གི་གནས་སྟངས་ལ་ད་རྟོག་ཞིབ་བྱེད་ཀྱི་ཡོད་རེད། རྟོག་ཞིབ་བྱས་ནས་ད་ད་རེས་སྐབས་རེ་རེ་གི་ནང་ལ་སོ་སོ་གི་མཐོང་བཞག་པའི་གནས་ཚུལ་དེ་ཨ་ནི་དབུས་ལ་ཡོང་ནས་ཡར་ཞུ་གི་ཡོད་རེད་བ། ད་དེའི་རྗེས་ལ་ས་བགོས་ཟེར་ཡ་ཅིག་ཡོང་གི་འདུག་ས་བགོས་ཟེར་ཡ་དེ་ཐེངས་གཉིས་ལ་འགྲོ་དགོས་ཀྱི་ས་རེད། ས་གནས་དེ་ག་རང་ལ་སྤྱི་འཐུས་དེ། བྱས་ཙང་ཨ་ནི་ད་གང་ལྟར་ས་གནས་དེ་ལ་ཡོང་མཁན་གྱི་སྤྱི་འཐུས་དེ་ལ་ཞུས་ན་ཡང་འགྲིག་གི་ཡོད་ས་རེད་ལ། ཨ་ནི་སྤྱི་འཐུས་གཞན་པ་དེ་ཚོ་ལ་ཞུས་ན་ཡང་འགྲིག་གི་ཡོད་ས་རེད། དེ་ག་འདྲས་སེ་ཞུས་ན་ཡིན་གཅིག་མིན་གཅིག་ས་གནས་དེ་ཁོ་ན་ལ་ཡོང་པའི་སྤྱི་འཐུས་དེ་ལ་ཞུ་དགོས་ཡ་འདྲ་བོ་དེ་འདྲའི་ངེས་པ་ད་ཡོད་ས་མ་རེད་ལ། ལགས་ལགས་སེ། འདི་ག་ལ་ཡང་རྣམ་པ་ཚོ་ཁ་སྣོན་གནང་ཡ་ཡོད་ན། ལགས། ད་དེ་རེད། ད་ང་ཚོ་བོད་མི་མང་སྤྱི་འཐུས་ཀྱི་དམ་བཅའ་ཕུལ་ཚར་རྗེས་ལ་ད་ང་ཚོ་ཚང་མ་བོད་མི་མང་གི་སྤྱི་འཐུས་ཅིག་ཆགས་ཚར་ཡོད་དུས་ཙམ་པ། སྐབས་དང་དུས་ལ་བབ་པའི་གི་ད་ཅིག་ལྟ་སྐྱོང་བྱེད་དགོས་དེ་སོ་སོ་ད་ས་གནས་ག་བ་ལ་བགོ་བཤའ་རྒྱག་པ་ཡིན་ན་སྤྱི་འཐུས་གཉིས་གཉིས་བགོ་བཤའ་ས་བགོས་རྒྱག་ཤོག་སྤྱི་འཐུས་དེ་ལ་ཞུ་དགོས་ཡ་དེ་གི་ད་ཁོ་གནད་འགག་འདྲ་བོ་ཅིག་ད་ཁོ་གནད་ལ་འཕིགས་པ་ཅིག་ཆགས་དགོས་རེད་མ་གཏོགས། ཨ་ནི་ཅིག་སྤྱི་འཐུས་སུ་ལ་ཞུ་ན་ཨ་ནི་ཞུ་ན་འགྲིག་གི་རེད། ད་ལྟ་གོང་གི་ད་ལྟ་སྤྱི་འཐུས་བློ་བཟང་ཆོས་འབྱོར་གྱི་སྐད་ཆ་ཅིག་འཕྲོས་ནས། ཨ་ནི་སྤྱིར་བཏང་དུས་སང་སྤྱི་ཚོགས་ནང་ལ་གཞོན་སྐྱེས་མང་པོ་ཅིག་ཨ་ནི་ཅིག་ཤེས་ཡོན་རྨོངས་དྲགས། ཨ་ནི་གོ་རྟོགས་རྨོངས་དྲགས། ཆབ་སྲིད་མགོ་མ་ཚོས། ཨ་ནི་དེ་མ་ཚད་ཅིག་གྲོས་ཚོགས་ནང་ཡང་གཞོན་སྐྱེས་60%་ཙམ་ལས་དེ་ཚོ་གས་ཅིག་མགོ་ཚོས་ཀྱི་ཡོད་མ་རེད་མདོག་མདོག་འདྲ་བོ་ཅིག་སྐད་ཆ་དེ་ག་དུས་ཡིན་ན་སྦུག་སྦུག་བྱས་ནས་བཤད་ནས་བཞག་རྒྱུ་ཡོད་མ་རེད། ཡག་པོ་ཡོད་མ་རེད། ཁྱེད་རང་གི་མགོ་མ་ཚོས་ཡ་སྟོང་ཕྲག་མང་པོ་ཅིག་གཞན་པ་གི་མགོ་ཚོས་ཀྱི་ཡོད་རེད། ཁྱེད་རང་གི་མགོ་ཚོས་ཡ་སྟོང་ཕྲག་མང་པོ་ཅིག་གཞན་པ་གི་མགོ་ཚོས་ཀྱི་ཡོད་མ་རེད། མི་ཚང་མ་མ་འདྲ་མ་འདྲ། ཁོ་ཅིག་ཁོ་ཤེས་ཡོན་ལ་དེ་ཕར་རྒྱ་ཆེ་ཐག་འདྲ་ཅིག་ཆོད་ནས་མི་ཚང་མ་མ་འདྲ་མ་འདྲ་གི་ལ་བྱང་ཞིག་ཕྱུག་པའི་གི་སླེབས་འོང་དུས་ཙམ་པ་ཅིག་ག་དུས་ཡིན་ན་སྦུག་སྦུག་འདྲ་བོ་ཅིག་གཞན་པ་ཅིག་སྒང་གི་བསྡད་ནས་ཚང་མ་གི་ཅིག་ཤེས་ཀྱི་མི་འདུག་མཁས་ཤོས་ང་རང་ཡིན་མདོག་མདོག་འདྲ་བོ་ཅིག་དེ་འདྲ་ཅིག་ཡོད་ན་ཅིག་མ་དེབ་བྲིས་དགོས་ན་རེད། རྩོམ་བྲིས་དགོས་ན་རེད། མ་སྟོན་དགོས་རེད། མི་ཤེས་དེ་སྦུག་སྦུག་ཅིག་རྟག་པར་རེད། དེ་བཤད་དུས་ན་ཡག་པོ་མ་རེད་བསམ་གི་འདུག་ངས། དེ་ནས་ངས་ ངས་ཁ་སྣོན་བརྒྱབ་པ་ཡིན་ན་རེད་བ། ངས་ང་རང་གི་བསམ་ཚུལ་ལ་གཞོན་སྐྱེས་དེ་ཚོ་ལ་དངོས་གནས་དྲང་གནས་སེམས་ཤུགས་ཞེ་དྲག་འདུག་བསམ་འདུག་ཨ་ནི་ཁོ་རང་ཚོ་གི་ད་ཁོ་རང་ཚོ་གི་མཐུན་རྐྱེན་དང་ཁོ་རང་ཚོ་གི་ཁོར་ཡུག་ལ་དཔག་པ་གི་དངོས་གནས་གོ་རྟོགས་ཡག་པོ་འདུག་བསམ་འདུག་ཁོ་རང་ཚོས་ཅིག་ ཆ་ཤས་ལེན་སྟངས་རེད། དྲི་བ་བཀོད་སྟངས་ཡིན་ན་རེད། རྦད་དེ་འདྲ་ས་མི་འདུག་གཞོན་སྐྱེས་ཅིག་གིས་དྲི་བ་བཀོད་ཡོང་དུས་ཁོ་དངོས་གནས་གནས་ལུགས་དང་རྒྱུ་མཚན་བསམ་བློ་གཏོང་དགོས་ཡ་འདྲ་བོ་ཅིག་ཆགས་འོང་དུས་ད། ཨ་ནི་འདུག་སེ་བྱས་ཡོང་དུས་ད་དེ་གཙོ་བོ་དེ་ག་རེ་ཐུག་འདུག་ཤག་ཟེར་ན། ད་ང་ཚོ་གི་ནང་ཆ་རྒྱུན་དུ་ནི་ད་གཞོན་སྐྱེས་དེ་ཚོ་ལ་ད་ཅི་ཡོད་མ་རེད་གསུངས་དུས་ངས་དེ་ཏག་ཏག་ཅིག་གཙང་ཉིད་ཀྱི་བསྡད་མི་འདུག་བསམ་པ། ང་རང་འཚོ་བ་དངོས་ཀྱི་མྱོང་ཚོར་སྒང་ལ་ཞུས་ན་དེ་འདྲ་རེད་ཤག་གཙོ་བོ་ད་ང་ཚོ་གི་འདི་ལྟ་བུ་གི་རང་བཞིན་ལྷན་སྐྱེས་ལ་སོ་སོ་མི་རིགས་ལ་ལ་ཞེན་ཡོད་རྒྱུ། སེམས་ཤུགས་ཡོད་རྒྱུ་གི་གཞོན་སྐྱེས་དེ་ཚོ་མུ་མཐུད་ནས་དེ་ལས་ཀྱང་སེམས་ཤུགས་ཡོད་པ་ནང་བཞིན་གྱི་ཕན་ཐོགས་ཅིག་བྱུང་བ་ལ་ནི་འབད་བརྩོན་བྱས་གསོ་སྐྱོང་བྱེད་དགོས་དེ་གལ་ཆེན་པོ་ཞེ་པོ་རེད་བསམ། དེ་བྱས་པ་ལ་ངས་ད་གིན་ཞུས་པ་ནང་བཞིན་གྱི་ཁོར་ཡུག་ཅིག་དངོས་གནས་ཁོ་རང་ཚོ་ལ་ཅིག་མཐུན་རྐྱེན་ཡག་པོ་ཞེ་པོ་ཅིག་གི་ནི་ཁོར་ཡུག་ཅིག་ངེས་པར་དུ་བསྐྲུན་དགོས་འདུག་བསམ་པ་དེ་དྲན་འདུག་རྣམ་པ་ཚོ་ད་ལྟ་ས་གནས་ལ་ཕེབས་ཀྱི་ཡོད་རེད་པ་ལགས། ངས་ཚུར་ཞུ་ཆོག་པ། ད་གིན་དྲི་བ་དེ་འཕྲོ་དེ་ལ། ངས་ད་ལྟ་དྲི་བ་དེ་བཀའ་འདྲི་ཞུས། ཨ་ནི་བློ་བཟང་ཆོས་འབྱོར་ལགས་རང་ལ་ཆགས་ཀྱི་ཡོད། ཨ་ནི་དྲི་བ་དེ་ནང་ལ་ཡ་ལན་ནང་ལ་ཡ་གསུང་རོགས་གནང་རོགས། ད་ལྟ་རྣམ་པ་ཚོ་ད་གསར་འགོད་གནང་ཡོད་རེད་པ། གསར་འགོད་གནང་ཡ་འདི་ད་མང་ཚོགས་ནང་ལོགས་ལ་ཡང་འདི་གོ་རྟོགས་ཡོད་ས་མ་རེད། རྣམ་པ་ཚོ་གསར་འགོད་སྤྱི་འཐུས་གཉིས་གཉིས་ཕེབས་ཡ་འདི་ག་འདྲས་བགོ་བཤའ་ཅིག་ཆ་བགོས་ག་འདྲས་གནང་གི་ཡོད་རེད། འདིའི་སྐོར་ལ་ཡང་ཅིག་མཉམ་དུ་གསུང་རོགས་གནང་ཞུ་ཡིན། ལགས་སོ། ངས་ད་གིན་ད་ལྟ་གི་དྲི་བ་ད་ག་རང་གི་ལན་དེ་ད་གིན་དང་པོ་ནས་ཞུས་ཡིན། སྤྱི་འཐུས་རྒྱུན་ལས་ཀྱི་ཐོག་ནས་ད་ད་ལོ་འདྲ་བོ་ཅིག་ན་སྤྱི་འཐུས་གསར་པ་ཕྱེད་ཀ་དང་རྙིང་པ་ཕྱེད་ཀ་ཡོད་རེད་པ། དེའི་ཆ་ནས་ཨ་ནི་གསར་པ་གཅིག་དང་རྙིང་པ་གཅིག་བྱས་ནས་ད་རྒྱན་བརྒྱབ་ནས་ཨ་ནི་གཏན་འབེབས་བྱས་པ་རེད། འོ་ད་ག་རང་རེད། ད་གིན་གོང་དུ་ཞུས་པ་ནང་བཞིན་རེད། ཨ་ནི་ད་རྗེས་མ་དེ་ལ་ད་གིན་དྲི་བ་དེའི་སྒང་ལ་ཨ་ནི་གལ་སྲིད་ས་གནས་ས་ཐོག་གི་སྐྱིད་སྡུག་ཞུ་ས་དེ་སྤྱི་འཐུས་ད་ག་རང་ཆགས་ཡོད་རེད་པས་ཟེར། དེའི་སྒང་ལ་ད་གིན་ངས་ལན་ད་ཐུང་ཐུང་ཟིག་བརྒྱབ་པ་རེད། དེའི་སྒང་ལ་དེ་ཁ་སྣོན་བྱེད་དགོས་ཡ་ཅིག་ལ། ད་མི་མང་གི་ཐོག་ནས་སོ་སོ་གི་འདོད་བློ་མ་ཁེངས་པའི་ད་གནས་ཚུལ་ཅིག་ད་ས་གནས་ལ་ཡོང་མཁན་གྱི་སྤྱི་འཐུས་དེ་ལ་ཞུས། དེའི་ལན་དང་དེ་ཚོ་གི་ཐོག་ནས་འདོད་བློ་མ་ཁེངས་པ་ཅིག་ཡང་སྤྱི་འཐུས་གཞན་པ་ཟིག་བརྒྱུད་ཡ་ལ་སོགས་པ་དེ་འདྲའི་གི་ཐོག་ནས་ཞུ་ཡ་གི་ད་སྔོན་མ་དེ་འདྲའི་བྱུང་ཡ་ད་བྱུང་ཡོད་རེད་པ། ད་ག་རེ་ཡིན་ན་མིན་ན་གང་ལྟར་གནས་ཚུལ་དེ་ཁུངས་ལུང་རྒྱུ་མཚན་ཡོད་རྒྱུ་དང་དྲང་པོ་ཡིན་པ་དེ་འདྲ་ཡོང་དགོས་ཀྱི་རེད། དེ་འདྲ་མེད་ན་ཡང་སྤྱི་འཐུས་ཡ་ར་ཞུས་ཡིན། གྲོས་ཚོགས་ནང་ལ་ལངས་མ་སོང་ཟེར་ཡ་ད་དེ་འདྲའི་གི་ཅིག་གསུང་སྟངས་ཅིག་ཡོང་གི་འདུག་པ། འོ་དེ་དེ་ཅིག་རེད་ཟེར་ནས་ཞུ་ཡ་ཡིན། ད་ད་ལྟ་གོང་ད་ངའི་རོགས་པ་རྣམ་པ་གཉིས་ཀྱིས་ད་ལྟ་གསུངས་སོང་། ད་དེའི་སྒང་ལ་ང་ལན་ཟིག་ད་གང་ཡང་མེད། ད་སོ་སོ་བསམ་ཚུལ་འདྲ་ཡོད་རེད་པ། ངས་ག་རེ་ཞུས་ཡོད་རེད་ལབ་ན་གཞོན་སྐྱེས་ཚང་མ་མི་འདུག་ཟེར་ནས་ཞུས་ཡོད་མ་རེད། ད་ང་ཚོ་སང་ཉིན་བི་ཌི་ཡོ་ཆ་ཚང་ལ་ཉན་ན་འགྲིག་གི་རེད་པ། གཞོན་སྐྱེས་དེ་ཚོ་གི་སོ་སོ་གི་ཆེད་ལས་གི་ཐོག་ལ་ད་སོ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 ་ལ་ཁ་ཤས་སོ་སོ་སོ་ལ་རྣམ་པ་ཅིག་གཏོད་བཞག་གི་ཡོད་རེད། ད་རྣམ་པ་ཅིག་གཏོད་བཞག་རྒྱུ་དེ་ཨ་ནི་རྣམ་པ་དེའི་སྒང་ལ་དངོས་གནས་དྲང་གནས་ཀྱི་ཞིབ་ཚགས་པོ་གི་དོ་སྣང་གནང་ཡ་དེ་ཉུང་དྲགས་རྒྱུ་འདྲ་བོ་ཅིག་འདུག་སྤྱིའི་ཆ་ནས་ད་བཙན་བྱོལ་ཁྱོན་ཡོངས་ཀྱི་ཨ་ནི་གཞོན་སྐྱེས་དེ་ཚོ་གི་དབུས་བོད་མིའི་སྒྲིག་འཛུགས་ཀྱི་ད་བྱེད་སྒོ་རྣམ་གསུམ་ཡིན་ན་འདྲ། རྒྱལ་བ་རིན་པོ་ཆེ་གི་མཛད་པ་འཕྲིན་ལས་ཡིན་ན་འདྲ། ལྷག་པར་དུ་སྐྱབས་མགོན་རིན་པོ་ཆེའི་དགོངས་གཞི་དེ་ཚོ་གི་ཐོག་ལ་ཨ་ནི་དོ་སྣང་གནང་གི་མི་འདུག་ཟེར་ནས་ཞུ་གི་ཡོད་མ་རེད། ད་ཞིབ་ཚགས་པོ་གནང་གི་མི་འདུག་ད་ཕྱོགས་རེ་བ་ཙམ་ཕྱོགས་རེ་བ་ཙམ། ང་ཚོ་ནམ་རྒྱུན་གཏམ་དཔེ་ཞིག་ཡོད་པ། གཡག་ཞར་གྱི་རྩྭ་ཟེར་བ་ནང་བཞིན་ཟེར་ཡ་ཅིག་ཡོད་རེད། ད་དེ་རྦད་དེ་ད་ད་ལྟ་ཞིག་ལ་ང་ས་གནས་འདི་བ་ཞིག་ལ་ཡོང་ཕྱིན་ནས་ཅིག་བསམ་བློ་སྐྱེ་བྱ་རྒྱུ་དེ་འདྲ་ཞིག་མ་རེད། སྔ་མོ་ནས་བཟུང་སྟེ་དེ་འདྲའི་བསམ་ཚུལ་ཅིག་ཡོད་བསྡད་པ་ཡིན། དེ་ལ་རྒྱུ་མཚན་མང་པོ་རེད། ད་དེ་ཞུ་དགོས་ཡ་ཟེར་གྱི་མི་འདུག་བ། ལགས་སོ། ལགས་སོ། ད་ངས་མཐའ་མ་འདི་ལ་ཡ་རྣམ་པ་ཚོ་གསུམ་ཀ་ལོ་ལ་ཡ་དེ་ཅིག་བཀའ་འདྲི་ཞུ་གི་ཡིན། ད་རྣམ་པ་ཚོ་གསུམ་ཀ་བོད་མི་མང་སྤྱི་འཐུས་ཆགས་བསྡད་ཡོད་རེད། ཨ་ནི་ལྷག་པར་དུ་གཞོན་སྐྱེས་ཅིག་ཆགས་བསྡད་ཡོད། དེ་སྔ་བོད་མིའི་སྤྱི་ཚོགས་ནང་ལ་ཡ་ད་ཐུགས་སྣང་ཆབ་སྲིད་དང་དེ་བཞིན་གྱི་ཕྱོགས་གང་ཅིའི་ཐོག་ནས་ཐུགས་སྣང་གནང་བསྡད་མཁན་ཆགས་བསྡད་ཡོད་རེད། དེ་སྔ་སྤྱི་འཐུས་མ་ཆགས་གོང་ལ་དང་ད་ལྟ་ད་ཐེངས་མ་དང་པོ་སྤྱི་འཐུས་ཆགས་ནས་ཨ་ནི་ཅིག་ཕར་ས་གནས་ལ་ཡ་བསྐྱོད་སྐབས་ལ་ཡ་གཟིགས་ཚུལ་ག་འདྲ་བྱུང་ཡོད་ན། དེ་སྔ་ནང་བཞིན་ཅིག་ཨོ་བསམ་པ་ནང་བཞིན་གྱི་འདུག་དགོངས་ཡོད་ན། ཡང་ཅིག་བསམ་པ་ནང་བཞིན་མི་འདུག་བློ་ཡུལ་ལས་འདས་པ་དེ་འདྲའི་ཁྱད་པར་འདུག་དེ་འདྲའི་དགོངས་ཡོད་ན་དེ་ཐུང་ཐུང་ཞིག་གསུང་རོགས་གནང་ཞུ་གི་ཡིན། ཀུན་སྤྱོད་ཡོད་པའི་ལ་དང་པོ་གསུང་རོགས་གནང་། ལའོ། ཕན་ཆད་ངེད་ཀྱི་རྣམ་པ་ཚོ་གི་སྔོན་མ་ལ་སྐབས་གོང་མ་ཅིག་གི་དྲི་བ་དྲིས་ལན་བྱས་ནས་ལབ་ཡིན་བསམ་སོང་། ག་ལ་ན་གཅིག་དབུས་བོད་མིའི་སྒྲིག་འཛུགས་ཀྱི་འོག་ལ་བསྡད་ནས་བཙན་བྱོལ་བོད་མིའི་ནང་ལ་སྐྱབས་མགོན་རིན་པོ་ཆེ་དང་བཙན་བྱོལ་བོད་མིའི་སྒྲིག་འཛུགས་ལ་ཞབས་ཕྱི་ཞུ་དགོས་ན་གཅིག་རྐུབ་བཀྱག་དེ་ཐོབ་ཞིག་དགོས་ཀྱི་འདུག་རྐུབ་བཀྱག་ཐོབ་ཟེར་གྱི་ན་ལས་ཀ་བྱས་ན་རླབས་ཆེ་ཡ་ཡོང་གི་འདུག་ཞུ་རྒྱུ་བྱུང་ངོ་མ། དེ་ནང་བཞིན་གྱི་སྔོན་མ་ང་ཚོ་གཅིག་ལས་ཀ་བྱེད་ག་ས་གནས་ས་ཐོག་ལ་ལས་ཀ་བྱེད་ག་འགྲོ་བ་དང་ད་ལྟ་འགྲོ་བ་ནི་རྦད་སྣང་ས་གི་ཁྱད་པར་རེད་ཤག་གོང་དུ་ང་ཚོ་སྤྱི་འཐུས་བློ་བཟང་གྲགས་པ་གིས་ལབ་པ་ནང་བཞིན་རྦད་གཅིག་མི་མང་གི་གཅིག་བརྩི་འཇོག་བྱེད་ཡ་རེད། མི་མང་གུས་ཞབས་བྱེད་ཡ་རེད། གཅིག་མི་མང་ལ་བཤད་ན་ཉན་ཡ་རེད། ཨ་ནི་གཅིག་མི་མང་གི་དངོས་གནས་ཁོ་རང་དཀའ་ངལ་ཡོད་རྒྱུ་དེ་ཚོ་ད་གཅིག་གཞན་པ་ལ་བཤད་མ་ཕོད་ཡ་དེ་ཚོ་གཅིག་ནང་མོལ་བྱས་ནས་བཤད་ཡ། དེ་ཚོ་གཅིག་ད་ཡག་ན་སྡུག་ན་མི་མང་གི་འཐུས་མི་གཅིག་དང་བོད་མི་མང་གི་སྤྱི་འཐུས་གཅིག་ཆགས་ཚར་དུས་ཚོ་སེམས་ཐག་ཉེ་རུ་འགྲོ་ཚར་བ་དང་དེ་ཚོ་ཁྱད་པར་ཞེ་པོ་ཅིག་འདུག་ཞུ་ཡ་ཡིན། ལགས་སོ། ད་ད་ལྟ་འདི་རེད། ད་ང་ཚོ་སྤྱིར་བཏང་ད་གཙོ་ཆེ་ཤོས་དེ་རྒྱལ་བ་རིན་པོ་ཆེའི་ཐུགས་རྗེ་བཀའ་དྲིན་ལ་བརྟེན་ནས་ནི་ང་སྤྱི་འཐུས་ཡིན་ཟེར་ཡ་ཅིག་ལབ་རྒྱུ་ཡོད་པ། ཨ་ནི་ས་གནས་ཁག་ན་སོང་ན་ས་གནས་གཞིས་འགོ་ཟེར་ཡ་ཅིག་ཡོད་པ། ད་དེ་འདྲའི་བཀའ་དྲིན་ལ་བརྟེན་ནས་ཨ་ནི་མི་མང་གི་ངོས་ནས་དྲང་ནས་བརྩི་བཀུར་བྱེད་ཀྱི་ཡོད་པ་ནང་བཞིན་བོད་ནང་ནས་འདྲ་བོ་ཅིག་ཡིན་པ་ཡིན་ན་ད་ཧ་ལས་པ་ ལྷག་པར་དུ་ད་ང་ཚོ་བོད་ནས་ཡོང་རྒྱུ་དེ་ཚོ་ད་རེས་སྤྱི་འཐུས་ཀྱི་མིང་འདྲ་བོ་འདི་འདྲ་ཅིག་བཙན་བྱོལ་ནང་ནས་བཏགས་ཡོང་དུས། ད་བོད་ནང་ནས་ད་ག་ཚོད་ཅིག་དགའ་བསུ་བྱེད་ཀྱི་ཡོད་མེད། བསང་གསོལ་བཏང་གི་ཡོད་མེད། ད་གནས་ཚུལ་དེ་ད་ཡོངས་གྲགས་འདྲ་བོ་ཆེ་རེད་འདུག་བ། དེ་ཆ་ཚང་ལོ་ཨ་ནི་དངོས་གནས་དྲང་གནས་སྐྱབས་མགོན་རིན་པོ་ཆེའི་བཀའ་དྲིན་ཡིན་པ་དེ་ད་ཚང་མ་ལོ་ད་ལྟ་ཞུ་དགོས་གི་མ་རེད། ད་ཡིན་ན་ཡང་གྲོས་ཚོགས་ཀྱི་ད་ལྟ་གི་རྐུབ་བཀྱག་སྒང་ལ་སླེབས་ཡོང་དུས་ང་འདྲ་བོ་ཞིག་ཆ་མཚོན་པ་ན་ངས་སྔ་མོ་དུ་ཟེར་གི་ཡོད། གྲོས་ཚོགས་ཀྱི་འཐུས་མི་རེ་འགའ་ལས་ང་ད་ལྟ་འཐུས་མི་གི་མིང་མེད་རྒྱུ་གི་ངས་ལས་ཀ་ཐེ་བ་བྱེད་ཀྱི་ཡོད་ཟེར་ཏེ་ངས་ཡིག་ཐོག་ནས་བྲིས་ཡོད། ངག་ཐོག་ནས་བཤད་ཡོད། དབུས་བོད་མིའི་སྒྲིག་འཛུགས་ཀྱི་བྱེད་སྒོ་རྣམ་གསུམ་ལ་ནམ་རྒྱུན་ད་ཇུས་གཏོགས་བྱེད་བསྡད་ཀྱི་ཡོད་རེད་བ། དེ་ནང་བཞིན་བྱས་ནས་རྒྱ་ནག་གི་ཆབ་སྲིད་སྐོར་ལ་ཞིག་ལྟ་བསྡད་ཀྱི་ཡོད་རེད། ད་ད་ལྟ་འདུག་སེ་ཅིག་ཡོང་དུས་གནད་དོན་རེ་འགའ་གི་ཐོག་ལ། ད་ཅིག་ནང་ཁུལ་གྱི་གནད་དོན་དེ་འདྲའི་གི་ཐོག་ལ། ཨོ་ད་སོ་སོ་སྔོན་མ་བསམ་བསྡད་རྒྱུ་དེ་འདྲ་ར་འཕྲོད་ཡ་དེ་འདྲ་ཡོང་གི་འདུག་དཔེར་ན་ཆ་བཞག་ན་སྔོན་མ་གི་ད་བཀའ་བློན་ཁྲི་པ་དང་རྒྱལ་བ་རིན་པོ་ཆེ་དེ་ཚོ་གི་ད་ང་ཚོ་གཞན་བརྟེན་གྱི་བསམ་བློ་དེ་ཉུང་སུ་གཏང་དགོས་རེད། ཨ་ནི་བོད་པ་ཟེར་དེ་ག་འདྲ་སེ་ཡར་ལངས་དགོས་རེད་ཟེར་གི་དེ་འདྲའི་གི་བཀའ་སློབ་སྤེལ་ཏེ་གནད་འགག་ཆེན་པོ་དེ་འདྲ་ད་སོ་སོ་གི་ནམ་རྒྱུན་ཀློག་བསྡད་རྒྱུ་དེ་ཚོ་ད་རེས་ས་གནས་ས་ཐོག་ལ་འགྲོ་དུས། ཨ་ཁ་ད་འདི་འདྲའི་གི་ཆེད་དུ་ད་སོང་ཡ་རེད་འདུག་བསམ་བསམ་འགྲོ། དེ་འདྲའི་གི་ར་འཕྲོད་ཡ་གི་ཨ་ནི་དེ་ཅིག་མང་རུ་འགྲོ་གི་འདུག་མ་གཏོགས་ཞེ་པོ་ཅིག་ད་གྲོས་ཚོགས་ཀྱི་འཐུས་མི་གི་རྐུབ་བཀྱག་སྒང་ལ་སླེབས་ནས་ཚོར་བ་འདྲ་བོ་དེ་འདྲ་ད་ཁ་སང་སྔོན་མ་ནས་ཞུས་གི་དམིགས་བསལ་ཟིག་གི་ཡོང་གི་མི་འདུག་ད་སེམས་འཚབ་འདྲ་བོ་མང་རུ་མང་རུ་འགྲོ་ཡ་ཅིག་ཡིན་ས་རེད་བསམ་གི་འདུག་ལགས་སེ། བློ་བཟང་གྲགས་པ་ལགས། ད་རྩ་བའི་ཕྱག་སྦྲེལ་སྤྱི་འཐུས་གཉིས་ཀྱིས་གསུངས་པ་ནང་བཞིན་རེད། གཙོ་བོ་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་ཐུགས་རྗེ་བཀའ་དྲིན་རེད། དེ་དང་མཉམ་དུ་ཨ་ནི་བཙན་བྱོལ་བོད་མིའི་སྒྲིག་འཛུགས་ཀྱི་འདས་ཟིན་པ་ཨ་ནི་ང་ལས་ཀྱི་སྣེ་མོ་བ་དང་ད་ལྟ་ཡོད་པའི་ཨ་ནི་བཀའ་ཤག་རེད། ཨ་ནི་ག་རེ་ཟེར་དགོས་རེད། གྲོས་ཚོགས་རེད། ད་གང་ལྟར་ཚང་མ་ལོག་གི་ཨ་ནི་ད་ང་ཚོ་གཞུང་ཞབས་ལས་བྱེད་ཁག་རེད། དེ་གཙོ་བོ་རེད་ཤག་དེ་ཚང་མ་གི་རེད་བ། ཕྱར་བ་གྲུ་འདེགས་དཔུང་པ་མཉམ་གཤིབ་བྱས་བྱས། ང་ཚོ་སྐྱབས་བཅོལ་གྱི་ཨ་ནི་གནས་སྟངས་ཅིག་ལ་དཔག་ན། འདུག་སེ་ལྟ་ཡོང་དུས་ཅིག་ག་ལ་གང་འཚམ་འདུག་བསམ་པ་འདྲ་བོ་ཅིག་དྲན་འདུག་ད་ཡིན་ན་ཡང་ཡར་རྒྱས་ལ་མཐའ་ཡོད་མ་རེད་ལ། ཨ་ནི་ཡར་རྒྱས་བཏང་ཐུབ་ཡས་དང་ཨ་ནི་བཏང་ཆོག་ཡས་དེ་འདྲས་དེ་འདྲས་ག་འདུག་བསམ་འདུག་དེ་འདྲས་ག་རེ་ཟེར་དགོས་རེད། ད་ཅིག་ཚོང་རྒྱག་ཟེར་ན་རེད། དེ་ཅིག་སོ་སོ་གི་ས་གནས་ཁག་གི་འཛུགས་སྐྲུན་བྱེད་ལ་སོགས་པ་ཡིན་ན་རེད། རྒྱ་གར་གྱི་ཡུལ་ཁྲིམས་དང་མཐུན་པ་ང་རང་ཚོར་ཐོབ་ཐང་ཡོད་པ་དེ་འདྲས་ཀྱི་གནས་སྟངས་མང་པོ་ཅིག་འདུག་བསམ་པ་ཨ་ནི་དྲན་སོང་། ད་སྔོན་མ་ཡིན་ན་སོ་སོ་ཡིན་ན་ད་ཅིག་གང་ཟག་སྒེར་གཅིག་གིས་ཨ་ནི་འདུག་སེ་བྱས་བསྡད་དུས་ནང་ཤ་རྒྱུན་དུ་ནས་ད་ས་གནས་ས་ཐོག་ལ་ཕེབས་ཀྱི་འགྲོ་ཐུབ་ཡས་ཀྱི་གོ་སྐབས་སུ་སྐད་བྱུང་ཡོད་མ་རེད་བ། ད་ད་ཐེངས་འདུག་སེ་བྱས་ས་གནས་ཁག་ལ་ཕར་འདུག་སེ་བྱས་འགྲོ་ཡོང་དུས། ད་དངོས་གནས་ཅིག་ང་ཚོ་གི་ག་རེ་ཟེར་དགོས་རེད། ནང་ཤ་རྒྱུན་དུ་ང་ཚོ་གི་སྐྱོན་བརྗོད་ལབ་དེ་ཞེ་དྲག་ཅིག་བཟོས་དེ་མ་གཏོགས། ཨ་ནི་མི་དེ་གི་ཨ་ནི་ག་རེ་ཟེར་དགོས་རེད། ད་བཙན་བྱོལ་བོད་མིའི་སྒྲིག་འཛུགས་ཀྱི་འདས་ཟིན་པའི་ལས་ཀྱི་སྣེ་མོ་རིམ་པས་བྱས་བྱས་རེད་བ། ཚང་མ་ལས་བྱེད་ཚང་མ་རིམ་པས་བྱས་བྱས་ཁོང་རྣམ་པ་གིས་ག་རེ་བྱས་ཤག་བསམ་པ་གི་རྗེས་སུ་ཡི་རང་བྱེད་ཡས་ཀྱི་དེའི་རིགས་དེ་ཞེ་དྲག་སོང་མི་འདུག་བ། དེ་གི་ཏག་ཏག་ཅིག་བསྡད་མི་འདུག་བསམ་སྟེ། དེ་འདི་ད་ཐེངས་ང་རང་འགྲོ་འདི་དངོས་གནས་འདུག་སེ་ལྟ་འོང་འདི། ཨ་ལས་དངོས་གནས་ང་ཚོ་མེས་པོ་དམ་པ་དེ་ཚོ་གི་དཀའ་ལས་བརྒྱབ་ཤག་སྐུ་ལས་བསྐྱོན་ཤག་གྲུབ་འབྲས་ཐོན་ཤག་བསམ་པ་གི་ཚོར་བ་སླེབས་སོང་། མ་འོངས་པ་ཡིན་ན་ཡང་ཨ་ནི་གཞོན་རབས་པ་ད་ང་ཚོ་ད་ལྟ་སྤྱི་འཐུས་ནང་སླེབས་བསྡད་ཡོད་རེད། ད་ལྟ་འཛིན་སྐྱོང་བཀའ་ཤག་གསར་པ་རེད། བཀའ་བློན་ལྷན་རྒྱས་གསར་པ་ཕེབས་ཡོད་རེད། ཨ་ནི་ལས་གཞི་གསར་པ་མང་པོ་ཕེབས་ཡོད་རེད། དེ་ཚོ་གི་ཡིན་ན་ཡང་མ་འོངས་པ་ད་དུང་ཡིན་ན་བྱས་རྗེས་མང་པོ་ལྷག་བསྡད་ཤག་དེ་བྱེད་དགོས་འདུག་ཨ་རེད་བསམ་པ་གི་དེ་འདྲའི་གི་ཨ་ནི་ཚོར་བ་ད་མང་པོ་སླེབས་སོང་ཅེས་བྱས་པ་དེ་ཞུ་ཡིན། ལགས་ལགས་སེ། རྣམ་པ་གསུམ་ཀ་ལོ་ནས་ད་རེས་འཚམས་གཟིགས་དང་འབྲེལ་བའི་ཐོག་ལ་ཡ་གཟིགས་ཕྱོགས་དང་ལྷག་པར་དུ་ཨ་ནི་དགོངས་ཚུལ་ལྷུག་པོ་གསུངས་གནང་བ་དེ་ལ་ཡ་ཐུགས་རྗེ་ཆེ་ཞུ་གི་ཡིན། ཨ་ནི་ལས་རིམ་ད་ག་ཙམ་བཞག་གི་ཡིན། ཐུགས་རྗེ་ཆེ། ཐུགས་རྗེ་ཆེ།